མོ། པཎ་ཆེན་ཤཱཀྱ་མུ་ནེ་བྷ། ན་མོ་པཎ་ཆེན་ཤཱཀྱ་མུ་ནེ་བྷ། 波罗蜜多心经，观自在菩萨行深般若波罗蜜多时，照见五蕴皆空，度一切苦厄。舍利子，色不异空，空不异色，色即是空，空即是色，受想行识亦复如是。舍利子，是诸法空相，不生不灭，不垢。 བྱས་ད་ངས་དང་པོ་དེ་ཁྱེད་རང་ཚང་མ་ལོག་ལ་ཡ། ཨ་ནི་དེ་རྡ་རམ་ས་ལ་ཡང་ང་རང་ཚོ་ཡང་བསྐྱར་ཅིག་འཛོམས་བྱས། ཁྱེད་རང་ཚོ་དེ་ཆེད་མངགས་ད་ཡོང་བ་བྱས་དེ་འདྲ་ཡིན་དུས་དགའ་བསུ་ཡོད། ཨ་ནི་ཚང་མ་ལོག་ལ་འཚམས་འདྲི་ཡོད། ད་དེ་ནས་ང་ཚོ་ད་ལོ་གཅིག་ཅིག་ནས་ཨ་ནི་ད་འཛམ་གླིང་ཤར་ལྷོའི་ཡུལ་ཁག་གི་ད་ནང་ཆོས་ས་ཁུལ་འདི་དེ་ད་ནང་ཆོས་ཕ་མེས་ནས་མར་དར་བསྡད་པ་ཅིག་རེད། བྱས་ཨ་ནི་ཁྱེད་རང་ཚོ་དེ་དོན་གཉེར་ཆེན་པོ་བྱས་བྱས་ལྟ་བ་འདུག་དེ་ཡ་ཨ་ནི་ཆོས་འབྲེལ་བྱེད་ཡ་བྱས་འདུག་སེ་རེད། ཨ་ནི་ད་དེ་རིང་དེ་ཐེངས་འདིའི་ད་ཆོས་འབྲེལ་བྱེད་ཡ་བྱས་འདུག་སེ་ཡིན། ཨ་ནི་ཁྱེད་རང་ཚོ་དེ་གྲ་སྒྲིག་བྱེད་མཁན་ཨ་ནི་ཁྱེད་རང་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཟེར་གྱི་ཡིན། ད་དེ་ནས་ད་ང་ཚོ་དེ་ནང་པ་སངས་རྒྱས་པའི་ད་ཆོས་བྱེད་མཁན་ཅིག་ཡིན་པ་རེད། ད་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་མང་པོ་ཡོད་རེད། ཆོས་ལུགས་འདི་གི་དེ་ལྟ་གྲུབ་མི་འདྲ་བ་ཡོད་རེད། རེད་དེ། ཡིན་ནའི་ཆོས་ལུགས་ཚང་མ་ལོག་གི་ཨ་ནི་བསླབ་བྱ་གཙོ་བོ་དེ་ཨ་ནི་བྱམས་པ་དང་བརྩེ་བ། བཟོད་པ། ཆོག་ཤེས། ཨ་ནི་རང་ཁྲིམས་རང་སྲུང་ཟེར་བ་དེ་ཚོ་གྲས་དེ་ཆོས་ལུགས་ཚང་མ་ལོག་བཤད་ཀྱི་འདུག་བ། དེ་རེད་རེད། ཡིན་དགོས་ཀྱི་རེད། ཨ་ནི་མི་ལ་ཡ་ཅིག་སྐྱེས་པའི་ཉིན་མོ་དེ་ནས་བཟུང་ཅིག་གི་ཨ་ནི་བརྩེ་བ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་བ། འཛམ་བུ་གླིང་གི་སྲོག་ཆགས་གཞན་དག་ཚོ་ཡ་ཨ་ནི་ད་མི་རྫུས་སྐྱེས་ཟེར་འདྲ་ཡོད་པ་ཡིན་ན་དེ་ཚོ་འདྲ་གང་ཤེས་མ་གཏོགས་གཞན། ད་ཐོག་མར་མི་འཛམ་བུ་གླིང་ཆགས་པའི་ཁ་ཐུག་ལ་ཕལ་ཆེར་རྫུས་སྐྱེས་པ་ཞིག་རེད། རེད་དང་། ས་དེ་ཚོ་གང་ཤེས་མ་གཏོགས་གཞན་གང་ལྟར་མངལ་སྐྱེས་དང་སྒོང་སྐྱེས་ཟེར་ཚོ་གྲས་དེ་ད་གང་ལྟར་མ་དང་བུ་ཕྲུག་གི་བརྩེ་བ་དེ་ཚང་མ་ལོག་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་མི་ཡ་མ་ལས་བཙས་པ་རེད། ཨ་ནི་མས་བསྐྱངས་ནས་ཨ་ནི་ང་ཚོ་ད་སོན་པ་རེད། ཨ་ནི་ཡང་འཚར་ལོངས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་མི་རང་བཞིན་ལྷན་སྐྱེས་ཀྱི་ཨ་ནི་བརྩེ་བ་ཟེར་ཡ་དེ་མི་ལ་ཡ་འབྲེལ་བ་ཞེ་པོ་ཅིག་ཡོད་བསྡད་པ་དང་། གང་ལྟར་མི་འཚོ་ཡག་གི་རྩ་བ་རུ་དེ་བརྩེ་བ་ལ་ཡ་ཐུག་བསྡད་པའི་བཟོ་འདྲ་ཅིག་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཆོས་ལུགས་ཁག་དེ་ཡིན་དེ་མིའི་ཆོས་ལུགས་རེད་བ། མིའི་ཆོས་ལུགས་ཡིན་དུས་ཙང་ནས་མིའི་རང་བཞིན་གྱི་ཨ་ནི་ བརྩེ་བ་ཟེར་ཡ་འདི་ལ་དགའ་པོ་བྱེད་ཀྱི་ཡོད་རེད། ཐོག་མར་ང་ཚོ་མ་ཡི་བརྩེ་བས་ང་ཚོ་ད་འཚོ་བ་རེད། དེ་འདྲ་ཡིན་དུས་ཙང་ནས་མིའི་སྤྱི་ཚོགས་ནང་ལོགས་ལ་བརྩེ་བ་ཟེར་ཡ་དེ་གལ་ཆེན་པོ་ཅིག་ཆགས་ཡོང་བ་ཡིན་དུས་ཙང་ནས་ཆོས་ལུགས་ཚང་མ་ལོ་མིའི་ད་བཀོད་པ་ཟེར་ནས་མི་འདུག་གང་ལྟར་མིའི་སྤྱི་ཚོགས་ནང་ལོགས་ལ་ཆགས་བསྡད་པའི་ད་ལྟ་གྲུབ་ཡིན་པ་ཡིན་དུས་ཙང་ནས་ཚང་མ་ལོག་གི་བྱམས་བརྩེ་ཟེར་ཡ་དེ་ཚང་མས་གསུངས་བསྡད་ཀྱི་འདུག་ག། ད་བྱམས་བརྩེ་དགོས་ཀྱི་རེད་ཟེར་ཡག་གི་སྒྲུབ་བྱེད་ནང་ལོགས་ལ་ཨེ་ནི་ལྟ་གྲུབ་མི་འདྲ་མི་འདྲ་དེ་འདྲས་ད་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ལྟ་གྲུབ་མི་འདྲ་བ་དེ་གྱིས་དེ་གང་ལྟར་དམིགས་ཡུལ་དེ་བྱམས་བརྩེ་གོང་འཕེལ་གཏོང་ཡག་ལ་གཅིག་གྱུར་རེད་འདུག་ག། ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། དཔེར་ན་ང་རང་ཚོ་སྨན་ཅིག་ཨེ་ནི། སྨན་འདི་ཡག་ཤོས་རེད་ཟེར་ལབ་ཐུབ་ཀྱི་མ་རེད། ནད་པའི་ཅིག་གཟུགས་པོའི་བབ་དང་ཅིག་ལོ་དང་དེ་འདྲ་མང་པོ་ཅིག་ལ་བརྟེན་ནས་ད་ནད་པ་འདི་ལ་སྨན་འདི་ཡག་ཤོས་རེད་ཟེར་ནས་ལབ་ཐུབ་ཀྱི་རེད་མ་གཏོགས་སྤྱི་ཡོངས་ཀྱི་སྨན་གཅིག་ཡར་དྲུག་ནི་འདི་ཡག་ཤོས་རེད་ཟེར་ལབ་ཐུབ་ཀྱི་མ་རེད་བ། བྱས་ན་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཆོས་ཆ་བཞག་ནས་ནི་མིའི་ཁམས་དང་མོས་པ། ཨ་ནི་སངས་རྒྱས་པའི་ཆོས་ནས་བཤད་པ་ཡིན་ན་བག་ཆགས། ཚེ་སྔོན་མའི་བག་ཆགས། ད་དེ་འདྲའི་གི་རྐྱེན་མང་པོ་ཅིག་གི་ཐོག་ནས་མི་འདྲ་མི་འདྲ་ཡོད་པ་ཡིན་དུས་ཙང་ནས་ཁམས་དང་མོས་པ་བག་ལ་ཉལ། ཨ་ནི་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་ཅིག་ལྟ་གྲུབ་མི་འདྲ་བ་དེ་ཡོད་དགོས་ཡ་རེད་ཤག། དཔེར་ན། བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་གྱུར་ཡིན་ན་ཡང་ཨ་ནི་ལྟ་གྲུབ་མི་འདྲ་ཡོང་བསྡད་ཀྱི་ཡོད་རེད། དེའི་བཅོམ་ལྡན་འདས་ཁོ་རང་གིས་གསུངས་པ་རེད། ད་ལྟ་གྲུབ་མི་འདྲ་དེ་བཅོམ་ལྡན་འདས་ཁོ་རང་གིས་གསུངས་པ་རེད། ག་རེ་ཟེར་ལབ་ན་གདུལ་བྱའི་ཁམས་དང་མོས་པ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་ཨ་ནི་ལྟ་གྲུབ་གཅིག་གཅིག་པོ་གིས་ཨ་ནི་ཁོ་ཕ་གིར་རན་པོ་ཅིག་ཡོང་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་འདི་སྒང་གི་ཆོས་བརྒྱུད་དེ་ཡིན་དེ་ཨ་ནི་བྱམས་བརྩེ་སྟོན་མཁན་གྱི་ལྟ་གྲུབ་གཅིག་པ་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་ད་བྱམས་བརྩེ་སྒྲུབ་སྟངས་སྐོར་ལ་ཡང་ཨ་ནི་གཙོ་ཆེ་རུ་ཆ་བཞག་ན་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་གཅིག། འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་བརྒྱུད་གཅིག། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ནང་ལ་ཡིན་ནའི་ཨེ་ནི་ཅིག་གི་དཀོན་མཆོག། འཇིག་རྟེན་བཀོད་པ་པོའི་དཀོན་མཆོག་ཟེར་དེ་གི་ཡང་ཅིག་གི་ངོ་བོ་བཞག་སྟངས་དང་ཅིག་ཡང་དེ་ཚོའི་གྲས་དེ་མི་འདྲ་མི་འདྲ་ཡོད་བསྡད་པ་ཅིག་འདུག་ག། ད་སྤྱིར་བཏང་བྱས་ན་ཁ་ཆེ་ཆོས་ལུགས། ཨེ་ནི་ཡེ་ཤུ་ཆོས་ལུགས། ཇུའུ་ཆོས་ལུགས། དེ་ལ་སོགས་པའི་ཆོས་ལུགས་མང་པོ་ཅིག་འཇིག་རྟེན་བཀོད་པ་པོ་འདོད་པ་བྱས་བྱས། འོ་ད་འདུག་སེ་འགྲོ་གི་ཡོད་རེད། ད་ལོ་སྟོང་ཕྲག་གི་རིང་ལ་ཡ། ཨེ་ནི་ཇུ་དེ་ཛིམ། ཨེ་ནི་ཁྲིས་ཅན། ཨེ་ནི་ད་ག་ནང་བཞིན་གྱི་ཨེ་ནི་ཨི་སི་ལམ། དེ་ཡི་དེ་གི་མི་ལ་ཡ་ཕན་ཐོགས། ག་སོགས་ངེས་ཅན་ཅིག་བྱུང་འདུག་ག། ད་ཡང་ཆོས་ལུགས་ཀྱི་རྐྱེན་པས་མི་འཁྲུག་པ་རྒྱག་ཡ་མང་པོ་བྱུང་བ་རེད། དེར་ཁ་སང་ཡིན་ནའི་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་འཁྲུག་པ་རྒྱག་གི་འདུག་ག། དེ་འདྲའི་མཐོང་ཡོང་དུས་ཙང་ནས་ཨའོ་ད་ཆོས་ལུགས་མེད་ན་ཡག་ག་བསམ་དེ་འདྲ་དྲན་ཡོང་གི་ཨེ་ནི། བྱས་ཙང་དེ་འདྲ་ཡིན་དུས། སྤྱི་ཡོངས་ཀྱི་ཨེ་ནི་ཆོས་ལུགས་ཚང་མ་ལོག་གི་མི་དངོས་གནས་དྲང་གནས་ཀྱི་དཔེར་ན་ཡེ་ཤུའི་ཆོས་པའི་ནང་ལ་ངས་ད་ངོ་ཤེས་པ་མང་པོ་ཡོད། ཡེ་ཤུའི་ཆོས་པ་དངོས་གནས་དྲང་གནས་ཀྱི་ད་སྤྱི་ཚོགས་ཀྱི་ཞབས་འདེགས་སྒྲུབ་ཡ། གཅིག་མི་མང་ལ་ཕ་གི་ཕན་ཐོགས་བྱེད་ཡ། མི་ཉམ་ཐག་ལ་ཡ་རོགས་བྱེད་ཡ་དེ་འདྲ་ཞེ་དྲག་ཡག་པོ་རེད་ད། ད་ག་ནང་བཞིན་གྱི་ཁ་ཆེ། ཇུའུ། འོ་ད་དེ་ལ་སོགས་པའི་འཇིག་རྟེན་བཀོད་པ་པོ་འདོད་མཁན་ཚོའི་ནང་ལས་ཨེ་ནི་འོ་ད་བཤད་མ་ཐག་པ་ནང་བཞིན་གྱི་དེ་འདྲས་ཀྱི་ད་བྱམས་བརྩེ་ལག་ལེན་བཀལ་ནས། སྔས་མ་ལོ་མང་པོའི་གོང་ལ་རེད། ཕལ་ཆེར་64ལོ་ལ་ཕལ་ཆེར་མེད་འགྲོ། ང་ཐེངས་མ་དང་པོ་ཐའི་ལེན་ལ་སླེབས་པ་རེད། ཨོ་དེ་ཙ་ནས་ང་ཐའི་ལེན་གྱི་ཨེ་ནི་མི་སངྒ་ར་ཇ་དེ་དུས་མཇལ་རེད། བྱས་ནས་ཨེ་ནི་དེ་དུས་སངྒ་ར་ཇ་ལ་ངས་ཞུ་རྒྱུ་བྱུང་། ཡེ་ཤུའི་ཆོས་པ་དེ་ཚོ་གྲས་སྤྱི་ཚོགས་ནང་ལོགས་ལ་མར་ཨེ་ནི་ཅིག་གི་ཞབས་འདེགས་སྒྲུབ་ཡག་ཅིག་སློབ་སྦྱོང་གི་ཐོག་ལ་ཡ་ཨ་ནི་ཞབས་འདེགས་སྒྲུབ་ཡ། ད་ག་ནང་བཞིན་གྱི་འཕྲོད་བསྟེན་ཐོག་ལ་ཞབས་འདེགས་སྒྲུབ་ཡ་མང་པོ་ཞེ་པོ་འདུག་ག། ང་ཚོ་ནང་པའི་དགེ་སློང་ཚོ་དགོན་པའི་ནང་ལ་བཞུགས་བཞུགས་མ་གཏོགས་དེ་འདྲ་སྤྱི་ཚོགས་ནང་ལ་ཅིག་གི་ཨ་ནི་ཤེས་ཡོན་དང་འཕྲོད་བསྟེན་དེ་འདྲ་གི་ཐོག་ལ་ཡ་ང་ཚོ་ བྱེད་ཡ་དེ་ཉུང་དྲགས་ཀྱི་མི་འདུག་གས་ཟེར་ནས་ངས་དེ་འདྲ་ཞུ་མྱོང་། ཨ་ནི་ཁོང་གིས་ད་ང་ཚོ་དགོན་པ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་ཨ་ནི་གང་ལྟར་མི་དགོན་པ་ཟེར་མིང་ཡོང་ཡག་ཁོ་ར་ཨ་ནི་གྲོང་ལས་ཕར་དུ་ཐག་བསྲིངས་ནས་ཡོད་བསྡད་པ་ཅིག་ཏེ་གསུང་གི་ཡོད་རེད་ཟེར། དེ་འདྲ་ཡིན་དུས་ཙང་ནས་ང་ཚོ་དགེ་འདུན་པ་ཚོ་ཨ་ནི་གྲོང་ལས་ཐག་བསྲིངས་ནས་ཨ་ནི་སོ་སོ་བོད་སྐད་དང་བསླབ་པ་གསུམ་གྱི་ཉམས་ལེན་བྱས་ནས་འདུག་ཟེར་བ་རེད་ཟེར་ནས་ཨ་དེ་གསུང་གི་ཨ་དེའི་བདེན་པ་རེད་བ། ཟེར་བ་དེ་འདྲ་ཡིན་དུས་ད་འོ་དེ་ཡེ་ཤུའི་ཆོས་ལུགས་ད་དེ་ཚོ་གྲས་དེ་ཡང་སྤྱི་ཚོགས་ཞབས་འདེགས་འགྲོ་ཡ་ཧ་ལས་པ་ཅིག་འདུག་བ། ད་ནི་ཉེ་ཆར་རང་ང་མ་གི་མེང་ལོར་ལ་ཡ་ཨ་ནི་ཡེ་ཤུའི་ཨ་ནི་ཆོས་པ་ཚོའི་དགེ་རྒན་ད་རྒྱ་གར་ནང་གི་ག་ད་ཡེ་ཤུའི་སློབ་གྲྭ་ཁག་གི་དགེ་རྒན་མང་པོ་ཞིག་མ་གི་འདུས་བྱས་འདུག་བ། འདུག་སེ་ངས་ལབ་རྒྱུ་བྱུང་། གང་ལྟར་ག་རེ་ཟེར་ནས་མ་ཟེར་ནས་འཛམ་བུ་གླིང་འདི་སྒང་གི་ཤེས་ཡོན་གྱི་ཐོག་ལ་ཡ་རྦད་དེ་ཞབས་འདེགས་ཤུགས་ཆེ་ཤོས་ཞུ་མཁན་དེ་ཡེ་ཤུའི་ཆོས་པ་ཆགས་འདུག་ག། འཛམ་གླིང་ཤར་ཕྱོགས་ལ་ཡིན་ནའི་རེད། ནུབ་ཕྱོགས་ལ་ཡིན་ནའི་རེད། ཨ་ནི་འཛམ་གླིང་བྱང་མ་འཛམ་གླིང་ལྷོ་མ་ག་བ་ལ་ཡིན་ནའི་ཨོ་ཞེ་དྲག་རེད་ཤག། ད་ཡང་ཆོས་ཕྱོགས་ཀྱི་ད་མི་སློབ་སྦྱོང་གི་ཐོག་ལ་ཡང་ཨ་ནི་རོགས་བྱེད་ཡ་དང་ཆབས་ཅིག་ཡང་ཆོས་ལུགས་སྤེལ་ཡ་དེ་ཏོག་ཙམ་ཡོང་གི་ཡོད་རེད། སྐྱེས་པ་ངས་དེ་འདྲ་ལབ་ཡོད། ཁྱེད་རང་ཚོས་མི་ཤེས་ཡོན་གྱི་ཐོག་ལ་ཞབས་འདེགས་སྒྲུབ་པ་དེ་ཞེ་དྲག་ཡག་པོ་རེད། རེད་དེ་ཡིན་ནའི་ཡང་ཆོས་ལུགས་སྤེལ་ཡ་ཅིག་ཁྱེད་རང་ཚོས་བྱེད་ཀྱི་འདུག་ཨ། ད་དེ་མིན་དེ་འདྲའི་གི་པའི་ཆོས་ལུགས་རྒྱ་ཆེ་གཏིང་ཟབ་དེ་འདྲའི་མེད་ས་ཅིག་ལ་ཡིན་པ་ཡིན་ན། ཡེ་ཤུ་ཆོས་མི་ལྟ་གྲུབ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཅིག་ད་ཅིག་ས་ཁུལ་ཁུག་ཀྱོག་དེ་འདྲའི་ཅིག་ལྷ་ཁ་ད་ག་ཅིག་ལྷ་རུ་གསོལ་ཀླུ་རུ་གསོལ་ཅིག་བྱེད་བསྡད་ཡག་གི་དེ་ཚོ་ལ་ལྟོས་ན་ཡེ་ཤུ་ཆོས་ཞེ་དྲག་ཟབ་པ་ཡོད་རེད། དེ་འདྲ་ཡིན་དུས་ཡེ་ཤུ་ཆོས་སྤེལ་ན་ཡག་པོ་རེད། ད་ཡུལ་གང་ལ་ཨེ་ནི་ཅིག་གི་ལྟ་གྲུབ་དེ་འདྲའི་རྣམ་གཞག་ཡོད་བསྡད་པའི་ད་ཆོས་བརྒྱུད་ཡོད་དེ་ས་དེ་ཆོས་ལུགས་སྤེལ་ཡིན་ན་འདི་ཕྱོགས་ནས་ཅིག་སྤེལ་ཕ་ཕྱོགས་ནས་ཅིག་ཡང་དེ་ཅིག་ཁ་སོ་རུ་བི་གའི་གདོང་ལེན་ཅིག་བྱས་པ་ཡིན་ན་ཡང་གཞུག་གུ་འགལ་ཟླ་ཆགས་ཡག་གི་ཉེན་ཁ་ཡོད་རེད་ཟེར་ངས་འདི་འདྲ་ལབ་མྱོང་། ས་དེ་འདྲ་ཡིན་དུས་ཙང་ནས་ད་ག་འདྲ་ཡེ་ཤུ་ཆོས་པ་ཚོས་མི་སྤྱི་ཚོགས་ཀྱི་ཞབས་འདེགས་སྒྲུབ་ཡག་ཤེས་ཡོན་གྱི་ཐོག་ནས་ཞབས་འདེགས་སྒྲུབ་ཡག་འཕྲོད་བསྟེན་གྱི་ཐོག་ནས་ཞབས་འདེགས་སྒྲུབ་ཡག་ཞེ་དྲག་ཡག་པོ་རེད་ཤག། ད་ག་ནང་བཞིན་གྱི་འཇུ་ཨེ་ནི་ཁ་ཆེ་ནང་ལ་ཞེ་དྲག་ཡག་པོ་རེད་ཤག། བྱས་ཙང་འོ་དེ་ཆོས་ལུགས་ཚང་མ་ལོག་གི་མི་ཡི་ཆོས་ལུགས་ཡིན་པ་ཡིན་དུས་ཙང་ནས་བྱམས་བརྩེ་གསུང་མཁན་ཅིག་དང་དེའི་བྱམས་བརྩེ་སྤེལ་ཡག་ལ་ཡ་ཨེ་ནི་ལྟ་གྲུབ་མི་འདྲ་མི་འདྲ་འོ་ད་གཙོ་ཆེ་ཤོས་འཇིག་རྟེན་བཀོད་པ་པོ་འདོད་མཁན་དང་མི་འདོད་མཁན་ཞིག་ཁག་གཉིས། འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ནང་ལ་ཡིན་ནའི་ཨེ་ནི་ཇེན་གྱི་ཕལ་ཆེར་གྲངས་ཅན་པ་དེ་ཕལ་ཆེར་སྔ་ཤོས་རེད་ད། འཛམ་བུ་གླིང་གི་ཆོས་ལུགས་ཕལ་ཆེར་སྔ་ཤོས་གྲས་ཆགས་ཀྱི་ཡོད་ས་རེད། ད་གྲངས་ཅན་ནས་གྱེས་པའི་ཨེ་ནི་མུ་སྟེགས་པའི་ལྟ་གྲུབ་ད་རིམ་པས་ད་འདུག་སེ་བ་མང་པོ་ཞིག་སླེབས་ཡོང་གི་ཡོད་རེད། ད་གྲངས་ཅན་ནང་ལ་ཆ་བཞག་ནས་གྲངས་ཅན་ལྷར་བཅས་པ་དང་ལྷ་མེད་པ་ཟེར་ནས་གཉིས་བཤད་ནས། གྲངས་ཅན་ལྷ་མེད་པ་ཟེར་ཡ་དེ་གི་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། ད་དེ་ནས་མར་བྱས་ནས་གཅེར་བུ་པས་འཇིག་རྟེན་བཀོད་པ་པོ་ཕལ་ཆེར་མི་འདོད་པ་རེད་ཤག། ཨེ་ནི་སངས་རྒྱས་པའི་ཆོས་ལུགས་ཀྱིས་ཕལ་ཆེར་འཇིག་རྟེན་བཀོད་པ་པོ་ཕལ་ཆེར་མི་འདོད་པ་རེད། སུ་ཞིག་དྲངས་ཡོང་། སུ་ཞིག་དྲངས་ཡོང་། བྱས་ནས་འོ་ད་ལྟ་གྲུབ་ཀྱི་ཐོག་ལ་མི་འདྲ་ཡོད་རེད་དེ། ཡིན་ནའི་དེ་ཁོ་དམིགས་ཡུལ་ཁོ་དཔེར་ན་སྨན་མི་འདྲ་རྒྱུ་ཆ་མི་འདྲ་དང་རྫས་སྦྱོར་མི་འདྲ་ཡོད་པ་ཡིན་ནའི་དེ་རྩོད་པ་རྒྱག་མཁན་མི་འདུག་ག། ཁོ་ན་ཚ་སེལ་ཡག་གི་དོན་དག་གཅིག་གྱུར་ཡིན་དུས་ཙང་ནས་ཁོ་སྨན་གྱི་འདུ་ཤེས་བྱས་ནས་ཁོ་ཚང་མ་ལོག་ལ་མི་དེ་སྨན་རེད་ཟེར་གྱི་རེད་མ་གཏོགས་དེ་རྫས་སྦྱོར་མི་འདྲ་བ་ཡོད་པ་རྒྱུ་མཚན་དུ་བྱས་ཏེ། བླང་དོར་སྐད་ཆ་བཤད་མི་འདུག་བ། འོ་དེ་གཅིག་པ་རེད་པ། ང་ཚོ་ཆོས་ལུགས་ཚང་མ་ལོག་ཅིག་མཐུན་པོ་བྱས་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། ཨ་ནི་ངས་ད་བོད་ལ་ཡོད་དུས་ད་དོ་སྣང་གང་ཡོད་མ་རེད། ད་རྒྱ་གར་ཚུར་སླེབས་བཙན་བྱོལ་བ་ཆགས། ཨ་ནི་ག་ལེ་ག་ལེ་ལ་ཅིག་འཛམ་བུ་གླིང་འདི་སྒང་གི་ཅིག་ལུང་པ་མང་པོ་སླེབས་དེ་བྱེད་དུས་ཨོ་ད་སེམས་དུལ་ཡག་ཟེར་མཁན་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བྱས་འདུག་སེ་འགྲོ་བསྡད་ཡག་དེ་གི་ནང་སེམས་ཁམས་རིག་པའི་ཅིག་བསམ་བློ་གཏོང་ཡག་གི་སློབ་སྦྱོང་མེད་དུས་ཙང་ནས་ཨ་ནི་དཀའ་ངལ་ཞེ་པོ་ཞིག་འདུག་ག། ང་ཚོ་མིའི་སྤྱི་ཚོགས་ཁོ་ར་ག་ལེ་ག་ལེ་ལ་ཡ་ཕྱི་དངོས་པོའི་ཆ་ཤས་སོར་ཆ་འགྲོ་ཞིག་འདུག། ང་ཚོ་ཕྱི་དངོས་པོའི་གནས་ཚུལ་དང་མི་འདྲ་གི། བློ་སེམས་ཟེར་ཞིག་འདུག་ག། ཤེས་པ་ཟེར་ཞིག་འདུག་ག། ཤེས་པ་དེའི་སྟེང་ནས་བདེ་སྡུག་གི་མྱོང་བ་ཅིག་ཡོང་གི་ཡོད་རེད་བ། དེ་ལ་བརྟེན་ནས་ཆགས་སྡང་གི་བློ་ཡོང་གི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་དངོས་པོ་ཡར་རྒྱས་གཅིག་པོ་གི་ཐོག་ནས་ཨེ་ནི་སེམས་ཀྱི་ཆགས་སྡང་གི་ཐོག་ལ་ཡར་བཟོ་བཅོས་རྒྱབ་ཐུབ་ཡ་མི་འདུག་ག། ཨེ་ནི། དངོས་པོ་ཡར་རྒྱས་རྐྱང་རྐྱང་བསམ་བློ་གཏོང་མཁན་ཚོས་ཤེས་པ་ཟེར་དེ་ནང་ལོགས་ལ་ཕལ་ཆེར་ཨེ་ནི་སྒོ་ལྔའི་ཤེས་པ་རྐྱང་རྐྱང་མ་གཏོགས་ཡིད་བློའི་སྒང་ལ་ཕལ་ཆེར་དོ་སྣང་ཟེར་གྱི་མི་འདུག་ག། དེ་སྔ་ད་ཀླད་པ་མ་གཏོགས་མིའི་བསམ་བློའི་སྐད་ཆ་ཤེས་པ་ཟེར་དེ་ཞིབ་ཞིབ་བཤད་མཁན་གྱི་ཡོད་མ་རེད། ད་ཕྱིས་སུ་དུས་རབས་20པའི་མཇུག་དུ་བ་ནས་ཀླད་པའི་ཚན་རིག་པ་མཁས་པ་དེ་ཚོ་གྲས་ཀྱིས་ཨེ་ནི་ཀླད་པ་ལ་ཡང་འགྱུར་བ་གཏོང་མཁན་གྱི་ད་མིང་ལ་ཤེས་པ་ཟེར་བཏགས་ནས་མ་བཏགས་ནས་གང་ལྟར་ཀླད་པ་ལ་འགྱུར་བ་གཏོང་མཁན་ཞིག་འདུག། དཔེར་ན་སྒོམ་རྒྱབ་དུས་ཙང་ནས་ཤེས་པར་ད་བསམ་བློ་གཏོང་གི་ཡོད་རེད་མ་གཏོགས་ལུས་ཀྱི་སྤྱོད་ལམ་སྐད་ཆ་མ་རེད་པ། བྱས་ཙང་ཀ་སྒོམ་བརྒྱབ་ནས་ཨེ་ནི་ཡུན་རིང་པོ་དེ་འདྲས་ཀྱི་ད་ཉམས་མྱོང་ཡོད་དེ་ངེད་ཚོའི་ཀླད་པའི་འགྲོ་སྟངས་ཏོག་ཙམ་མི་འདྲ་འདུག་ཟེར་ནས་ད་དེ་ར་འཕྲོད་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་དེ་རིང་ཁ་སང་ད་དུས་རབས་20པའི་སྨད་ནས་བཟུང་བ་ཅིག་གི་འོ་ན་ཅིག་གི་ཀླད་པའི་ཚན་རིག་པ་མཁས་པ་དེ་ཚོ་གྲས་ཀྱིས་ཨེ་ནི་ཀླད་པ་ལ་འགྱུར་བ་གཏོང་མཁན་ཅིག་གི་འོ་ད་ད་ག་སོང་ཅིག་ཆོས་ཤིག་འདུག། ད་ང་ཚོས་ད་ཤེས་པ་ཟེར་གྱི་ཡོད་རེད་པ། ད་ཡུལ་རིག་ཡག་དེ་རེད། ད་དེ་ལ་ཡ་དབང་པོ་ལ་བརྟེན་བསྡད་མཁན་གྱི་ད་ག་ད་དབང་པོ་རགས་པ་ལ་བརྟེན་བསྡད་མཁན་གྱི་མིག་སོགས་དབང་པོ་ལ་བརྟེན་བསྡད་མཁན་རིགས་གཅིག། ད་དེ་ལ་ཡ་ཨེ་ནི་མིག་སོགས་དབང་པོའི་ཤེས་པའི་དབང་ཤེས་དེ་ཡི་དེ་གི་གནས་ཚུལ་རུ་ཡག་འདུག་འཁྱེར་ཡོང་མཁན་དེ་ཨེ་ནི་དཔྱད་པ་བྱེད་མཁན་དེ་ཡིད་བློ་རེད་པ། བྱས་ཙང་ཀ་ད་ང་ཚོ་རྙོག་དྲ་ཡོང་མཁན་གྱི་ཆགས་སྡང་ཟེར་ཡ་དེ་ཡིད་བློ་དང་འབྲེལ་ཏེ་འདུག་ག། ས་དེ་འདྲ་ཡིན་དུས་ད་ག་ད་སྔོན་ལ་སྒོ་ལྔའི་ཤེས་པ་ཙམ་མ་ཡིན་པའི་ཡིད་བློ་ཟེར་ཡ་ཅིག་གིས་ད་དེ་རིང་ཁ་སང་ཀླད་པའི་ནང་ནས་འགྲེལ་བཤད་ཏོག་ཙམ་རྒྱབ་ཐུབ་ཀྱི་ཡོད་རེད། ཀླད་པ་མདུན་དེ་ཡི་དེ་སྒོ་ལྔའི་ཤེས་པ་དེ་ཡི་དེ་གཙོ་བོར་ཅིག་རེད། སྟར་ཁུང་གི་ཀླད་པ་དེ་ཡི་དེའི་ནང་ལ་ཨེ་ནི་ཆགས་སྡང་གི་བློ་ཡོང་ས་དེ་ཡི་དེ་ད་དེ་ཡིད་བློ་དེ་གཙོ་བོ་དེ་རེད་འདུག་ག། ད་ད་དུང་འདྲ་ཀླད་པའི་ཚན་རིག་མུ་མཐུད་ནས་ཡར་རྒྱས་འགྲོ་ཡ་ད་ཨེ་ནི་ཚན་རིག་པའི་ནང་ནས་ད་ག་ད་ཚན་རིག་པ་དངོས་གནས་དྲང་གནས་ཀྱི་ཚད་ལྡན་ཡིན་པ་ཡིན་ན་བློ་གཟུ་བོར་གནས་པ་རེད། ཁོ་རྒྱུ་མཚན་རང་ལ་འདུག་བལྟས་ནས་བརྟག་དཔྱད་བྱས་འདུག་ཕྱིན་པ་མ་གཏོགས་སོ་སོས་གྲུབ་མཐའ་གཅིག་བཞག་ནས་ད་དེ་ཕན་ཆད་ཚུན་ཆད་བྱས་ནས་མཚམས་ཆོད་ཡ་དེ་ཚན་རིག་པས་བྱེད་ཀྱི་མི་འདུག་བ། དེ་ཡག་པོ་རེད་ད་དེ། ས་དེ་འདྲ་ཡིན་དུས་ད་ཁོ་རིམ་པས་ཀྱི་འདྲ་ཚན་རིག་ཡར་རྒྱས་མུ་མཐུད་ནས་འགྲོ་གི་ཡོད་རེད་ལ། དེ་འདྲ་ཡིན་དུས་ད་གང་ལྟར་ཀླད་པ་ལ་ཡ་བོད་ཀྱི་སྟངས་འཛིན་བྱེད་མཁན་བོད་ཀྱི་འགྱུར་བ་གཏོང་མཁན་གྱི་ཤེས་པ་ཟེར་བཤད་ཡིན་དུས་ཙང་ནས་ད་ནང་སེམས་ཁམས་རིག་པ་དེ་ད་ཤར་ཕྱོགས་ཀྱི་ད་རིག་གནས་དེ་རྐྱང་རྐྱང་རེད་ཤག། རྒྱ་གར་ལ་ཡ་ལོ་3000གི་གོང་ནས་ཅིག་སེམས་ཁམས་རིག་པ་ལ་དོ་སྣང་གསར་པ་བྱས་ནས་ཨ་ནི་འཚེ་བ་མེད་པ་དང་བྱམས་བརྩེ་དང་ཨ་ནི་སེམས་རྩེ་གཅིག་པའི་ཞི་གནས་སྒོམ་ཡག། ཨ་ནི་བོད་ཀྱི་ཡིན་ལུགས་དཔྱད་པ་བྱེད་མཁན་གྱི་ལྷག་མཐོང་སྒོམ་ཡག་ཅེས་ལོ་3000ཙམ་གྱི་གོང་ནས་རྒྱ་གར་ནང་དར་འདུག་ག། ཕལ་ཆེར་ཅིག་སེམས་ཁམས་རིག་པ་དང་འབྲེལ་ནས་དེ་འདྲས་ཀྱི་ཅིག་བསམ་བློ་གཏོང་ཡག་དེ་ཕལ་ཆེར་རྒྱ་གར་སྔ་ཤོས་ཡིན་འདྲ། ང་ཚོ་ཡེ་ཤུའི་བའི་བལ་ནང་ལ་ཡིན་ནའི་ཨ་ནི་ཅིག་ཤར་ཕྱོགས་ནས་མི་དཀར་པོ་ཨ་ནི་བའི་རྣམ་དཔྱོད་ཅན་གྱི་wise three men ཟེར་ནས་དེ་འདྲས་བའི་བལ་ནང་ལ་ཡོང་གི་འདུག་ག། བྱས་ཙང་ད་དེ་དུས་དུས་ནས་ཅིག་Middle East ལ་དུ་ལ་ཅིག་རྒྱ་གར་ལ་ཅིག་རིག་གནས་མཐོ་པོ་ཡོད་པའི་ཅིག་དེ་འདྲས་ཀྱི་འདུ་ཤེས་ཅིག་ད་དུས་དུས་མཐོང་ཚུལ་ཅིག་དུས་དུས་ནས་ད་ཡོད་བསྡད་པ་རེད་པ་ད། བྱས་ཙང་བ་རྒྱ་གར་ཕལ་ཆེར་དུ་དུ་ར་ཡིན་ན་ད་རྩ་བ་Egyptian civilization དེ་སྔ་པོ་ཞིག་ཡིན་པ་རེད། ཕལ་ཆེར་ལོ་སྟོང་ཕྲག་བཞི་ལྔ་བཤད་ཀྱི་ཡོད་རེད། རྒྱ་ནག་གི་རིག་གཞུང་ཞེ་དྲག་སྔ་པོ་ཆགས་བསྡད་ཡོད་རེད། ཨ་ནི་ད་Indus Valley ནས་མར་ག་ལེ་ག་ལེ་ད་བྱུང་བསྡད་པའི་རིག་གནས་ད་རིམ་པས་རྒྱ་གར་ལ་ཡོད་བསྡད་པ་དེ་རེད། ད་དེ་ཕལ་ཆེར་སེམས་ཁམས་རིག་པ་ཤུགས་ཆེ་ཤོས་རྒྱ་གར་ཡིན་པ་འདྲ། བྱས་ནས་འོ་དེ་འདྲ་ཡིན་དུས་ད་གང་ལྟར་ཨ་ནི་རྒྱ་གར་ལ་ད་ གཅེར་བུ་པ་དང་ཨེ་ནི་ནང་པ་སངས་རྒྱས་པའི་ད་ཆོས་པ་ཆོས་ཀྱི་ལྟ་གྲུབ་ཨེ་ནི་འཇིག་རྟེན་བཀོད་པ་པོ་ཟེར་མཁན་ཅིག་ཡོད་མ་རེད་ར། ད་ཨེ་ནི་བདག་ཟེར་ཡ་ཞིག་ལ་བདེ་སྡུག་ལོངས་སྤྱོད་མཁན་དེ་ལ་ཡང་ཨེ་ནི་ཨཱཏྨ་ཟེར་ཡ་གི་བདག་ཟེར་ཡ་ཅིག་ད་བདག་དེ་ཡོད་ཡོད་རེད། ད་ང་ཚོ་ཚང་མ་ལོ་སུ་དང་སུ་ཡིན་ནའི་ངའི་ལུས་ངའི་སེམས་ལབ་དུས་ལུས་དང་སེམས་ཀྱི་དབང་བསྒྱུར་མཁན་གྱི་ང་ཟེར་ཡ་ཅིག་བློ་ལ་ཤར་བསྡད་ཀྱི་འདུག་བ། བློ་ལྷན་སྐྱེས་ལ་འདུག་བ། ལུས་དེ་ང་རེད་བསམ་དྲན་གྱི་མི་འདུག་བ། ད་སེམས་དེ་ང་ཡིན་མིན་ཟེར་ཡ་དེ་ནང་པའི་གྲུབ་མཐའི་ནང་ལ་ཡིན་ནའི་ད་མི་འདྲ་བ་མང་པོ་ཡོང་གི་ཡོད་རེད། བྱས་ཙང་ད་གང་ལྟར་ང་ཡི་ལུས་དང་ང་ཡི་སེམས་ཟེར་ནས་ལབ་དུས་ཙང་ནས་ལུས་དང་སེམས་ལ་སུའི་རེད་ཟེར་ལབ་ན་ང་ཡི་རེད་ཟེར་ལབ་དུས་ཙང་ནས་དེ་ང་ཟེར་མཁན་ཞིག་འདུག་བ། ཨེ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་སྐྱེ་བ་སྔ་མ་དྲན་མཁན་དེ་འདྲས་དེ་རིང་ཁ་སང་ཡིན་ནའི་ཡོང་གི་ཡོད་རེད། སྔ་མོ་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་དྲན་མཁན་དེ་ཨེ་ནི་བདག་ཟེར་ཡ་ཅིག་དགོས་ཀྱི་འདུག་སྐྱེ་བ་སྔ་མ་ནས་འདིར་འོང་། ལུས་འདི་དང་ལུས་འདི་དང་འདྲ་རེད། ཡིད་བློ་དེ་ཁོ་གསར་པ་རེད་བ། མི་ཚེ་གསར་པ་ཚུགས་པ་རེད་བ། ད་བྱས་ཙང་ཀ་སྐྱེ་བ་སྔ་མ་དྲན་མཁན་ཅིག་ཡོང་བསྡད་པ་དེ་གང་ལྟར་ཨེ་ནི་ཕུང་པོ་ལ་དབང་བསྒྱུར་མཁན་གྱི་བདག་ཟེར་ཡ་གི། ད་དེ་འདྲའི་གི་བདག་དེ་རྟག་པ་གཅིག་མུ་སྟེགས་པའི་བདག་དེ་དཔེ་ཤུགས་ཆེ་རུ་བཏང་ནས། རྟག་པ་གཅིག་པུ་རང་དབང་བ་ཟེར་ཅིག་རྟག་གཅིག་རང་དབང་བའི་བདག་ཟེར་བཤད་ཀྱི་ཡོད་རེད། འོ་ད་དེ་འདྲ་དེ་གི་ཐོག་ནས་སྐྱེ་བ་སྔ་ཕྱི་སྒྲུབ་ཡ་དེ་ཡང་རྒྱུ་མཚན་འདུག་སེ་དྲངས་ཡོང་གི་འདུག་བ། ད་དེའི་སྟེང་ནས་ཨེ་ནི་ལས་ཀྱི་བག་ཆགས་ཟེར་ཡ་ཅིག་བདག་དེའི་སྒང་ལ་ཡང་བག་ཆགས་བཞག་བཞག་པ་ཅིག་གིས་ཨེ་ནི་ཚེ་སྔ་མ་ནས་ཚེ་འདི། ཚེ་འདི་ཨེ་ནི་ཚེ་འདི་ནས་ཚེ་ཕྱི་མ། ཚེ་འདིའི་བྱ་སྤྱོད་ལ་བརྟེན་ནས་བག་ཆགས་བཟང་ངན་བཞག་ནས་དེས་ཨེ་ནི་སྐྱེ་བ་ཕྱི་མ་བཟང་ངན་ཡོང་གི་རེད་ཟེར་ནས། ད་རྒྱ་གར་གྱི་གྲུབ་མཐའ་དེ་ཡོང་གི་འདུག་ག་བྱས་ཙང་ད་འདུག་བྱས་ནས་ད་སྐྱེ་བ་སྔ་ཕྱི་དེ་བདག་ཟེར་ཡ་ཅིག་ཕུང་པོ་ལ་དབང་བསྒྱུར་མཁན་གྱི་བདག་ཟེར་ཡ་ཅིག་ཡོད་རེད། དེ་ལ་ཐོག་མ་ཡོད་མ་རེད། ཐ་མ་ཡོད་མ་རེད། འདུག་སེ་བྱུང་བ་རེད་ཟེར་ཡ་ཅིག་བཤད་ཀྱི་འདུག་ག་ད་འོ་ད་ག་ད་ངས་ད་འདི་ཞུ་དགོས་ཟེར་གྱི་མི་འདུག་ད་འདུག་བྱས་ནས་སྤྱིར་ཨེ་ནི་འཛམ་གླིང་ཤར་ནུབ་གཉིས་བྱས་པ་ཡིན་ན་ཕལ་ཆེར་འཛམ་གླིང་ཤར་མ་ལ་དེ་ཚོའི་གྲས་རིག་གནས་འདིའི་བསམ་བློ་དེ་ཕལ་ཆེར་སྔ་བྱུང་ཤག་ད་དེ་རིང་ཁ་སང་དུས་ཚོད་ལ་ཆ་བཞག་ནས་འཛམ་གླིང་ནུབ་ཕྱོགས་ལ་ཨེ་ནི་ཇུ་ཌི་ཛམ་དང་ཨེ་ནི་ཡེ་ཤུ་ཆོས་གཙོ་ཆེ་རེད། ཨེ་ནི་ཁ་ཆེ་ཆོས་ཁོ་རང་མི་ཌལ་ཨིསྟ་ནང་ལ་ཁ་ཆེ་ཆོས་གཙོ་བོ་རེད། ཨེ་ནི་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་ཁ་ཆེ་ཁ་ལ་གང་ཚང་ཡོད་རེད། ད་ག་ད་ནུབ་ཕྱོགས་རྒྱལ་ཁབ་ཇུ་ཌོ་ཁྲི་སི་ཅན་ཨེ་ནི་ཊྲེ་ཌི་ཤན་བྱས། མི་ཌལ་ཨིསྟ་ནང་ལོགས་ལ་ཁ་ཆེ་བྱས། ད་དེ་ཤར་ཕྱོགས་ནང་ལ་ཕལ་ཆེར་ད་ནང་པ་ཤུགས་ཆེ་ཤོས་ཡོད་པའི་བཟོ་ཞིག་འདུག་ག་ད་རྒྱ་གར་ནས་རྒྱ་ནག་ལ་དར། ཨེ་ནི་ལྷོ་ཕྱོགས་ལ་མར་ཤྲི་ལང་ཀ། དེ་ནས་འབར་མ། ཐའི་ལེན། ཨེ་ནི་ཀམ་བོ་ཌི་ཡ། ལའོ་སི། ཨེ་ནི་དེ་ནས་ཕར་བྱས་ནས་ཝེ་ནམ། ཨེ་ནི་ད་ག་ད་རྒྱ་ནག་གཙོ་བོ་རྒྱ་ནག་ལ་ནང་ཆོས་དར་ནས་དེ་ནས་ཨེ་ནི་ཝེ་ནམ་དང་ཀོ་རི་ཡ་དང་ཇ་པན་དང་དེ་དེ་འདུག་སེ་འགྲོ་བསྡད་འདུག་ག་ད་ག་ནང་བཞིན་གྱི་ད་རྒྱ་གར་ནས་བོད་ལ་ཡར་དར། བོད་ནས་སོག་པོའི་ལུང་པ་ལ་མར་དར་ནས་ད་ག་ད་ཨེ་ཤ་ཡའི་ཡུལ་གྲུ་དེ་དེ་ཡོངས་རྫོགས་ལ་ཕལ་ཆེར་ནང་པ་དང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། སོ་སོ་སོའི་མི། ལུང་པའི་ནང་གི་མི་ད་ཕ་མེས་ཀྱི་ཆོས་བརྒྱུད་དེ་འདྲ། དཔེར་ན་བོད་ལ་ཆ་བཞག་ན་ཕ་མེས་ཀྱི་ཆོས་བརྒྱུད་བོན་པོ་ཡོད་རེད། བོན་པོ་ད་རེས་ད་ལྟ་ཡིན་ནའི་བོན་པོ་ཡོད་རེད་ད། ག་ལེ་ག་ལེ་ད་བོན་པོའི་གཞུང་ལས་ནང་པའི་གཞུང་དེ་འདྲ་ཕར་ཚུར་ལེགས་ཆ་བླངས་ནས་འདུག་བྱས་ནས་ཡོང་བསྡད་ཀྱི་འདུག་ག་བྱས་ཙང་ཀ་ད་སོ་སོ་སོའི་ཕ་མེས་ཀྱི་ཆོས་བརྒྱུད་ཅིག་ཡོད་པ་བྱས། ད་དེའི་སྒང་ལ་གཙོ་ཆེ་ཤོས་ནི་ནང་པའི་གཞུང་ལུགས་དེ་སླེབས་བྱས། རྒྱ་ནག་ལ་ཆ་བཞག་ན་ཏའོ་ཡི་ཛམ་ཟེར་རོ། དེ་འདྲའི་གི་ད་ཆོས་བརྒྱུད་ཡོད་རེད། ད་ཡིན་ནའི་ཤུགས་ཆེ་དེ་ད་ནང་པའི་ཆོས་ཤུགས་ཆེ་ཆགས་ཤག་སྔ་མོ་ང་རྒྱ་ནག་ལ་ཡ་55 རེ་25་དེ་བ་རྒྱ་ནག་ལ་ང་དེ་དུས་ག་རུ་བསྡད་པ་རེད། བྱས་ཙང་ནས་ཅིག་ས་ཁུལ་ཁག་ག་རུ་ལ་ལྟ་སྐོར་ཕྱིན་པ་རེད། ལྷ་ཁང་མང་པོ་ཞེ་པོ་ཅིག་འདུག་ག་བོད་ལ་ཆ་བཞག་ནས་མི་ལྷ་སའི་ཇོ་བོ་རྒྱ་ནག་ནས་གདན་འདྲེན་ཞུས་པ་རེད་པ། ད་སྲོང་བཙན་སྒམ་པོས་ཨ་ནི་ རྒྱ་ནག་གོང་མའི་ལྟད་མོ་དེ་འཁྲུངས་ས་སྐྱོན་འདུག་ཟེར་ནས་ཨ་ནི་ལྷ་སའི་ཇོ་བོ་དེ་རྒྱ་ནག་ནས་ཡར་གདན་འདྲེན་ཞུས་པ་རེད་པ། ད་ས་རྒྱ་ནག་ལ་ཤུགས་ཆེན་པོ་རེད་ཤག་རྒྱ་ནག་གི་ཆོས་བརྒྱུད་དེ་ཐང་སན་བླ་མས་ཨ་ནི་ནཱ་ལེནྡྲ་ལ་ཕེབས། ཁ་ཤས་ཀྱིས་ཟེར་ན་ཐང་སན་བླ་མ་རྒྱ་གར་ལ་ཕེབས་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ད་སློབ་མའི་གྲས་སློབ་དཔོན་ཀླུ་བྱང་ཕལ་ཆེར་མཇལ་ཡོད་པའི་སྐད་ཆ་ཅིག་བཤད་ཀྱི་འདུག་པ། ད་གང་ལྟར་ག་ཡིན་ན་མིན་ན་ནཱ་ལེནྡྲའི་ཆོས་བརྒྱུད་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་བོད་གངས་ཅན་གྱི་ཆོས་བརྒྱུད་དེ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་དུས་ལ་ཡ་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་ནས་འདུག་ཟེར་ནས་ད་ནཱ་ལེནྡྲའི་ཆོས་བརྒྱུད་ཆགས་བསྡད་ཡོད་རེད། བྱས་ད་འདུག་ཟེར་རྒྱ་ནག་ནས་ཨ་ནི་ཝེ་ནམ་དང་ཉི་ཧོང་དང་ཀོ་རི་ཡ་དང་དེའི་བྱས་ཨ་ནི་སོག་པོ་དང་སོག་པོ་དང་ཡང་ཤུགས་ཆེ་དེ་བོད་ནས་མར་ཕལ་ཆེར་རེད་ཤག་བྱས་ད་ཨེ་ཤ་ཡའི་ལུང་པ་ཡོངས་རྫོགས་ལ་ཕལ་ཆེར་ནང་པའི་ཆོས་དང་འབྲེལ་བ་ཡོད་བསྡད་པ་ཅིག་དེ་འདྲ་ཅིག་རེད་ཤག་ད་ནང་པའི་ཆོས་ཨ་ནི་བཅོམ་ལྡན་འདས་ཀྱིས་མངོན་པར་རྫོགས་པར་སངས་རྒྱས་ནས་ཨ་ནི་ཆོས་འཁོར་དང་པོ། ད་པཱ་ལིའི་གཞུང་ནང་ལ་བྱས་ན་སྡེ་སྣོད་གསུམ་ཟེར་ནས་གཞུང་ད་ག་གཅིག་པོ་གསུང་གི་ཡོད་རེད། ཟེར་ད་སྡེ་སྣོད་གསུམ་གྱི་བརྗོད་བྱ་བསླབ་པ་གསུམ་དེ་བྱས་ནས་འོ་ད་འདི་ང་རང་ཚོ་ག་ད་པཱ་ལི་གི་ཆོས་བརྒྱུད་འཛིན་པ་གནང་མཁན་ཚོ་ད་ང་ཚོ་ཚང་མ་ལོ་ཚུལ་ཁྲིམས་འདུལ་བའི་ཉམས་ལེན། དེ་ནས་ཨ་ནི་ཏིང་ངེ་འཛིན་གྱི་ཉམས་ལེན། དེ་ནས་ཨ་ནི་ལྷག་མཐོང་གི་ཉམས་ལེན། ད་བདག་མེད་པའི་རྣམ་གཞག་ལ་ད་ཕྲ་རགས་ཏོག་ཙམ་ཡོང་གི་ཡོད་རེད། སྤྱི་ཡོངས་ཀྱི་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི་བདག་མེད་པ་ཟེར་ཡ་ད་དེ་ནང་པ་ཚང་མ་ལོག་གི་ད་གསུངས་བསྡད་ཀྱི་ཡོད་རེད་པ། ད་འདུག་ཟེར་ནི་གང་ལྟར་ཨ་ནི་བསླབ་པ་གསུམ་གྱི་བརྗོད་བྱ་བྱེད་མཁན་གྱི་སྡེ་སྣོད་གསུམ། སྡེ་སྣོད་གསུམ་པོ་དེ་ལེགས་སྦྱར་གྱི་ཁ་ས་དེ་པཱ་ལིའི་གཞུང་ནང་ལ་ཡོད་པ་བྱས། བཅོམ་ལྡན་འདས་ཀྱིས་ཡུལ་ཝཱ་ར་ཎ་སི་ལ་ཆོས་འཁོར་དང་པོ་གསུང་ཡག་དེ་འོ་ད་སྡེ་སྣོད་གསུམ་དང་འབྲེལ་ནས་གསུངས་བཞག་པ་ཞིག་རེད་འདུག་ག་ད་དེ་ང་ཚོ་པཱ་ལི་གི་ཆོས་བརྒྱུད་དང་ལེགས་སྦྱར་གྱི་ཆོས་བརྒྱུད་ཚང་མ་ལོ་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་ལེགས་སྦྱར་གྱི་ཆོས་བརྒྱུད་ནང་ལ་ཨ་ནི་ཤེས་རབ་སྙིང་པོས་མཚོན་པའི་འོ་ད་གང་ལྟར་ཤེར་ཕྱིན་གྱི་མདོ་དེ་དེ་ཨ་ནི་ཐོན་ཡོང་གི་ཡོད་རེད། དེའི་དེ་གང་ལེགས་སྦྱར་སྐད་ནང་ལ་ཡོང་གི་ཡོད་རེད། བཅོམ་ལྡན་འདས་ཀྱིས་དེ་གནས་བྱ་རྒོད་ཕུང་རི་ལ་ཡ་ཤེར་ཕྱིན་གྱི་ཆོས་འཁོར་དེ་གསུངས་ཡིན་པ་རེད། དཔེར་ན་ཤེར་ཕྱིན་གྱི་ཆོས་འཁོར་དཔེར་ན་ཤེས་རབ་སྙིང་པོ་ལྟ་བུའི་ནང་ཤེས་རབ་སྙིང་པོའི་ནང་ལ་ཆ་བཞག་ན་ཨ་ནི་ཤཱ་རིའི་བུ་དང་འཕགས་པ་སྤྱན་རས་གཟིགས་ཀྱིས་དྲི་བ་དྲིས་ལན་གནང་བྱས་ཤེས་རབ་སྙིང་པོ་དེ་འདྲ་ཞིག་འདུག་ག་ད་བཅོམ་ལྡན་འདས་ཀྱིས་བྱིན་གྱིས་བརླབས་པའི་བཀའ་ཡིན་ནའི་རེད། རྗེས་སུ་གནང་ཡག་ད་བྱིན་གྱིས་བརླབས་པའི་བཀའ་ཕལ་ཆེར་རེད་འདུག་ཟེར་ནས་ཡོང་བསྡད་ཀྱི་འདུག་ག་རྗེས་སུ་གནང་ཡག་བཀའ་དེ་འདྲ་བྱས་ནས་ད་ཡོད་རེད། བཅོམ་ལྡན་འདས་ཏིང་ངེ་འཛིན་ལ་སྙོམས་པར་ཞུགས། དེ་ནས་ཤཱ་རིའི་བུ་དང་འཕགས་པ་སྤྱན་རས་གཟིགས་དྲི་བ་དྲིས་ལན་གནང་བྱས། བྱས་ཙང་ཀ་དེའི་འཁོར་ལ་ཡོད་བསྡད་མཁན་ཚོའི་ནང་ལ་དག་པའི་སྣང་བ་ཤར་ཐུབ་མཁན་ཅིག་གིས་མ་གཏོགས་སྤྱན་རས་གཟིགས་མཇལ་གྱི་མ་རེད་པ། སྤྱན་རས་གཟིགས་མིའི་ཤ་ཚུགས་ཅན་ཕལ་ཆེར་མ་རེད་པ། བྱས་ཙང་ཉེ་བའི་སྲས་ཆེན་བརྒྱད་ཟེར་རོ་དེ་འདྲའི་གི་ལྷ་བུའི་རྣམ་པ་ཅན་གྱི་བྱང་ཆུབ་སེམས་དཔའི་འཁོར་སྡེ་ཚན་གཅིག་གསུང་གི་འདུག་པ། ཉེ་བའི་སྲས་ཆེན་བརྒྱད་གསུངས་ཤག་འོ་ད་འདི་བྱས་ནི། འདི་འདྲའི་གི་ད་བྱ་རྒོད་ཕུང་རི་ལ་ཡ་ཤེར་ཕྱིན་གསུངས་ནས་འཕགས་པ་སྤྱན་རས་གཟིགས་དང་དྲི་བ་དྲིས་ལན་གནང་པའི་ཁ་ཐུག་ལ། དག་པའི་སྣང་བ་ཤར་ཐུབ་མཁན་གཅིག་གི་གདུལ་བྱ་ལ་མ་གཏོགས། ཨ་ནི་དག་པའི་སྣང་བ་ཤར་མ་ཐུབ་མཁན་གྱི་མི་གཅིག་ཕ་གིར་སླེབས་པ་ཡིན་ན། ཨོ་འཕགས་པ་སྤྱན་རས་གཟིགས་སྤྱི་ལོ་འཕགས་པ་སྤྱན་རས་གཟིགས་ཤཱ་རིའི་བུ་སྤྱི་ལོ་ཞེ་པོ་སྐྱོན་གྱི་བསམ་དྲན་གྱི་རེད་པ། རེད་པ་ཡ། བྱས་ཙང་ཀ་དེའི་དཔེར་ན་གསལ་པོ་འདུག་ག་ཤེས་རབ་སྙིང་པོ་ལྟ་བུ་ཤེར་ཕྱིན་གྱི་གཞུང་གསུང་སའི་གདུལ་བྱ་དེ་གདུལ་བྱ་ལས་དག་ཡོངས་གྲགས་བྱས་ནས་མང་ཚོགས་ནང་ལ་མིན་པ་བྱས། གདུལ་བྱ་ལས་དག་དེ་འདྲ་ཅིག་ཨེ་ནི་ད་ཧྲག་བསྡུས་རུ་ཟེར་ཆོག་གི་རེད། དེ་འདྲའི་ཅིག་གི་ནང་ལ་ཨེ་ནི་བཅོམ་ལྡན་འདས་ཀྱིས་ཤེར་ཕྱིན་གྱི་མདོ་དེ་གསུངས་བཞག་པ་ཅིག་ཕལ་ཆེར་གསལ་པོ་རེད་ཤག་ས་ད་དེ་གི་ཤེར་ཕྱིན་གྱི་ནི་བརྗོད་བྱ་དེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཙ་ནས་ཤེས་རབ་ཀྱི་ནང་ནས་མཆོག་ཏུ་གྱུར་པ། འོ་ད་འདི་བཤད་ཀྱི་ཡོད་རེད། རེད་དང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར། ད་འདི་གི་ཤེས་རབ་ཟེར་དེ་དོན་ཡིན་ལུགས་ག་རེ་ཡིན་པ་དེ་ཤེས་ནས། ཡིན་ལུགས་གང་ཡིན་པ་དེ་རྩད་གཅོད་བྱས། ད་འདི་དོ་སྣང་བྱས་ནས་འདི་ཤེས་པའི་བློ་ཅིག་གང་འགྲོ་གི་ཡོད་རེད་པ། བྱས་ཙང་ཀ་ཁོ་ཤེས་བྱའི་རྣམ་གཞག་དེ་རིགས་ཁོ་ཞིབ་ཚགས་པོའི་སྒང་ལ་ད་ཤེས་དགོས་ཡ་ཞིག་འདུག་བ། ད་དེ་འདྲ་ཡིན་དུས་ཤེར་ཕྱིན་གྱི་གཞུང་ནང་ལོགས་ལ་བདེན་པ་གཉིས་ཀྱི་རྣམ་གཞག་དེ་གསུངས་ཡོང་གི་འདུག་བ། བྱས་ཙང་ཀ་མགོན་པོ་ཀླུ་སྒྲུབ་ཀྱིས་ཨེ་ནི་དབུ་མ་རྩ་བ་ཤེས་རབ་ནང་ལ་ཡ་སངས་རྒྱས་རྣམས་ཀྱི་ཆོས་བསྟན་པ་བདེན་པ་གཉིས་ལ་ཡང་དག་བརྟེན་ཟེར་ནས་བདེན་པ་གཉིས་ལ་བརྟེན་ནས་འཇིག་རྟེན་ཀུན་རྫོབ་བདེན་པ་དང་དམ་པའི་དོན་གྱི་བདེན་པའོ་ཟེར་ནས། འོ་ད་གང་ལྟར་ཨེ་ནི་བདེན་པ་གཉིས་ཀྱི་ད་རྣམ་གཞག་ཅིག་གསུངས་ཡོང་དུས་ཙང་ནས་ད་སྣང་ཚུལ་དང་གནས་ཚུལ་མི་མཐུན་པ་འདི་བཤད་ཡོང་གི་འདུག་མ་གཞི་སྡུག་བསྔལ་བདེན་པ་གསུངས་པའི་ཁ་ཐུག་བདེན་བཞི་གསུངས་པའི་ཁ་ཐུག་ནས་སྣང་ཚུལ་དང་གནས་ཚུལ་མི་མཐུན་པ་ཅིག་དོན་ཐོན་ཡོང་གི་རེད། རེད་དེ་ཡིན་ནའི་ཞིབ་ཚགས་པོའི་ཐོག་ལ་སྣང་ཚུལ་དང་གནས་ཚུལ་གཉིས་ཕྱེ་ནས་ད་བདེན་པ་གཉིས་ཟེར་ཡ་དེ། མ་བརྟགས་མ་དཔྱད་པའི་ངང་ནས་བཞག་བཞག་གི་ཀུན་རྫོབ་ཀྱི་སྣང་ཚུལ་གཅིག་དེ་དང་འབྲེལ་བའི་ཀུན་རྫོབ་ཀྱི་ངོ་བོ་གཅིག་ད་ཕར་བརྟགས་ཤིང་དཔྱད་ནས་ཁོ་ཡིན་ལུགས་ག་འདྲ་ཡིན་མིན་ཕར་བརྟགས་ཤིང་དཔྱད་ནས་ཨེ་ནི་ཕར་རྙེད་བསྡད་ཡ་གཅིག་གི་དོན་དག་གཅིག་ད་དེ་དེར་སྐྱེས་ས་ཀོན་ཊམ་ཕི་སིག་ཟེར་ཡ་དེ་ཞེ་པོ་ཅིག་ཕན་ཐོགས་ཀྱི་འདུག་ཀོན་ཊམ་ཕི་སིག་ཀོན་ཊམ་ཕི་སི་སི་གིས་ད་ག་ཤེས་ཀྱི་འདུག་ག་ད་ཕྱི་གཟུགས་ཅན་རེད། ནང་ཤེས་པའི་སྐོར་ལ་ག་གེ་བྱེད་ཡོད་མ་རེད། ཕྱིའི་གཟུགས་ཅན་ཆ་བཞག་ན་སྣང་བ་ལྟར་དུ་གྲུབ་ཡོད་མ་རེད། ཕྱི་གཟུགས་ཅན་གྱི་ཆོས་དེ་ཁོ་ཕར་སྣང་ཙམ་དེས་མ་ཚིམ་པར་ཕར་འདུག་བཏགས་དོན་བཙལ་ཡིན་ན། ཆ་ཅན་གྱི་ཆོས་གང་ཕྱི་རོལ་གྱི་གཟུགས་གང་དང་གང་ཡིན་ནའི་ཆ་ཅན་རེད། ཆ་ཅན་དེ་ཆ་ཤས་ལ་ལྟོས་ནས་གྲུབ་པ་རེད། ཕར་ཆ་ཅན་གྱི་ངོ་བོ་ཕར་བཙལ་ག་ཕྱིན་པ་ནི་རྙེད་ཁྱོན་ཡོད་མ་རེད། ཁོ་ཆ་ཤས་དེ་ཕར་བཙལ་ཡོང་དུས་ཙང་ནས་རྡུལ་ཕྲ་རབ། རྡུལ་ཕྲ་རབ་ཀྱི་དེའི་ཕྱོགས་ཀྱི་ཆ་ཕྱེ་ཡོང་དུས་ཙང་ནས་ཁྱོན་ནས་བཞག་ཐུབ་ཡ་མི་འདུག་བ། བྱས་ཙང་ང་རང་ཚོས་ཕར་ཕྱིན་བསྟན་པའི་ཁ་ཐུག་ནས་གཞི་ལམ་རྣམ་གསུམ་བདེན་མེད་དུ་སྒྲུབ་པའི་རྟགས་ཡང་དག་བཤད་པའི་ཁ་ཐུག་ནས། ག་ཚོད་ད། ཆ་མེད་ཤེས་བྱ་ལ་མི་སྲིད། གཞི་གྲུབ་ན་ཆ་བཅས་ཡིན་པས་ཁྱབ་ཟེར་ནས་གསུངས་བསྡད་ཡ་དེ་ཏག་ཏག་བཤད་ཀྱི་འདུག་ཀོན་ཊམ་ཕི་སི་སི་གིས། བྱས་ཙང་ཀ་ཀོན་ཊམ་ཕི་སི་སི་གིས་ད་ཕ་གི་ཕར་ཡིན་ལུགས་ག་འདྲ་ཡིན་ཕར་འདུག་དཔྱད་པ་ཡིན་ན། གཟུགས་ཅན་གྱི་ཆོས་དེ་དོན་གྱི་ངོས་ནས་གྲུབ་མི་ཐུབ་པ་ཅིག་ཡིན་ནའི་ང་རང་ཚོ་ལ་སྣང་ཡོང་དུས་ཙང་ནས་གཟུགས་སོགས་ཀྱི་ཆོས་དེ་ཡིན་དེ་ཕ་གིར་འདུག་ཟེར་ནས་བཤད་ཐུབ་ཡ་ཅིག་ཕར་བཏགས་དོན་བཙལ་དེ་ཡིན་ན་ཁྱོན་ནས་རྙེད་ཡ་མེད་བསྡད་པ་ཅིག་ཨོབ་ཛར་ཝར། ཕ་གི་ཐ་སྙད་འཇོག་མཁན་དེ་ཡོད་ན་ཡོད་པ། ཐ་སྙད་འཇོག་མཁན་དེ་མེད་ན་རྣམ་གཞག་དེ་བཞག་ཐུབ་ཡ་ཁག་པོ་འདུག་འདི་བཤད་ཀྱི་འདུག་ག་ད་འདི་ང་ཚོའི་གཞུང་ནས་བཤད་ཡ་དང་གཅིག་པ་རེད། ད་ང་ཚོའི་གཞུང་ནས་ད་བཏགས་དོན་བཙལ་ནས་མི་རྙེད་པ་འདི་གི་སེམས་ཙམ་པས་བཤད་ཀྱི་ཡོད་རེད། སེམས་ཙམ་པས། ཆོས་རྣམས་རང་གི་མཚན་ཉིད་ཀྱིས་གྲུབ་པ། ཆོས་གང་དང་གང་ཡིན་ནའི་ཕ་གི་ངོ་བོ་ཉིད་ཀྱིས་གྲུབ་པ་ཅིག་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་གཟུགས་ཅན་གྱི་ཆོས་དེ་བཏགས་དོན་བཙལ་ནས་མ་རྙེད་པའི་ཁ་ཐུག་ལ་གཟུགས་ཅན་གྱི་ཆོས་དེ་ཡོད་མ་རེད། ཕྱི་རོལ་གཟུང་བ་ཡོད་མ་རེད། ནང་འཛིན་པ་ཤེས་པ་ཁོ་ན་རེད། ཕྱི་རོལ་གཟུང་བའི་ཆོས་དེ་ཡིན་ཏེ། ཨ་ནི་ཤེས་པའི་སྟེང་ནས་བག་ཆགས་སད་བསྡད་པ་ཅིག་རེད་མ་གཏོགས་ཕྱི་རོལ་གཟུང་བ་ཟེར་ནས་ཕ་གི་བཞག་ཡོད་མ་རེད། ད་སེམས་ཙམ་པས་ཨ་ནི་གཟུང་བ་བཀག་ནས་འཛིན་པ་རྐྱང་རྐྱང་བཀག་ནས་བཤད་ཡོང་གི་འདུག་བ། ད་འཛིན་པ་འདི་ཤེས་པ་བདེན་གྲུབ་བཤད་ཡོང་གི་ཡོད་རེད། ད་འདི་དབུ་མ་པའི་གཞུང་གི་ནང་ལོགས་ལ་ཡ་ཨ་ནི་གཟུང་བ་དང་འཛིན་པ་དབྱེ་བ་ད་ཕྱེ་གི་རེད། དེའི་བར་དུ་ཕྱེ་ནས་ཨ་ནི་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་གནས་ཚུལ་ཁག་ཁག་རེད། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་ཐ་སྙད་དུ་ཨ་ནི་འོ་ཕ་གི་ཕྱི་དོན་བཞེད་པ་ཡིན་དུས་ཙང་ནས་ཕྱི་དོན་ཡོད་རེད། འོ་སྣང་ཙམ་དེའི་སྒང་ནས་བཞག་རྒྱུ་རེད་མ་གཏོགས་ཕྱི་དོན་བཏགས་དོན་བཙལ་ན་རྙེད་རྒྱུ་མེད་བསྡད་པ་དེ་གིས་བདེན་པར་མ་གྲུབ་པ་རེད་ཟེར་ད་དེ་བཤད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་གང་ལྟར་ཅིག་ནང་པའི་གཞུང་གི་ནང་ལོགས་ལ་ད་དེ་འདྲ་གི་ཨ་ནི་ཞིབ་ཚགས་པོ་ཞེ་པོ་ཅིག་དབྱེ་བ་ཕྱེ་འདུག་བ། བྱས་ཙང་དེ་རིང་ཁ་སང་ཀོན་ཊམ་ཕི་སིག་སི་ང་དེ་འདྲ་ཚན་རིག་པ་དེ་འདྲ་ཐུག་དུས་ཙང་ནས་ཀོན་ཊམ་ཕི་སིག་སི་སྐོར་ལ་སྐད་ཆ་ཡོང་གི་ཡོད་རེད། ཨོ་བྱེད་དུས་ཙང་ནས་ཀོན་ཊམ་ཕི་སིག་སི་བཤད་ཡོང་དུས་ཙང་ནས་ནཱ་ལེནྡྲའི་ཨ་ནི་གཞུང་སྦྱངས་པའི་མི་ཅིག་མི་ཚོ་ད་འདི་བེད་རྒྱུས་ཡོད་དུས་སོ་ཞིག་འདུག་ག་ཕྱི་དོན་མེད། ཡང་ན་ཕྱི་དོན་མིང་ཙམ་བརྡ་ཙམ་གྱི་ཕྱི་དོན་བཞག་ཡ། ཞིབ་ཞིབ་ཚགས་པོ་འདུག་ག་ ཟེར་བ་དེ་འདྲ་ཡིན་དུས་ཙང་ནས་ཨ་གང་ལྟར་ཨ་ནི་ངས་འདི་བཤད་པ་ཅིག་ཡིན་པས་ནི། ཙང་གང་ལྟར་ལེགས་སྦྱར་གྱི་ཆོས་བརྒྱུད་འདི་གི་ཨ་ནི་ཤེར་ཕྱིན་གྱི་གཞུང་འདི་ཡི་དེ་གསུངས་བྱས། འདི་ཡི་དེ་དག་པའི་སྣང་བ་ལ་ཡོད་བསྡད་པ་བྱས་ནི་ཡོངས་གྲགས་ཀྱི་ལོ་རྒྱུས་ནང་ལ་བཀའ་སྡེ་སྣོད་གསུམ་ཟེར་ཡག་གི་འདིའི་ནང་ལ་ཡོད་ཚང་གི་མ་རེད་ས། དེ་འདྲ་ཡིན་དུས་ཙང་ནས་ནི་ཨ་ནི་ཐེག་ཆེན་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས་ད་གསུངས་བཞག་ཡོང་གི་ཡོད་རེད། གང་ལྟར་ལེགས་སྦྱར་གྱི་ཆོས་བརྒྱུད་འདི་སངས་རྒྱས་ཀྱི་བཀའ་མ་རེད་ཟེར། འདི་འདྲ་ཡིན་དུས་ཨ་ནི་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བའི་ནང་ལ་ཨ་ནི་ལེགས་སྦྱར་གྱི་ཆོས་བརྒྱུད་འདི་སངས་རྒྱས་ཀྱི་བཀའ་ཡིན་པ་དེ་གཅིག་གྲུབ་ཡོང་གི་འདུག་ག། ཨ་ནི་སྤྱོད་འཇུག་ནང་ལ་གྲུབ་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་དེའི་ཚེ་དེ་དུས་ལེགས་སྦྱར་གྱི་ཆོས་བརྒྱུད་འདི་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས་གསུང་མཁན་ཅིག། དེ་དེ་ཡང་ཁག་ཡོད་མ་རེད། ཡོངས་གྲགས་ཀྱི་ལོ་རྒྱུས་ནང་ལོགས་ལ་ཡ་ཁོ་ཡོངས་གྲགས་ཅིག་གསུངས་བཞག་པའི་སྡེ་སྣོད་གསུམ་པོ་དེ་མ་གཏོགས་གང་ཟག་ལས་དག་བྱས་ནས་ཡོད་བསྡད་པའི་ནང་ལ་གསུངས་བཞག་པ་དེ་ལོ་རྒྱུས་ནང་ལ་ཕལ་ཆེར་འཁོད་མེད་པ་རེད། ཨོ་དེ་འདྲ་རེད་ཤག། ད་དེ་ལ་ཡ་ཨ་ནི་གནས་བྱ་རྒོད་ཕུང་རི་ལ་གསུངས་བཞག་པའི་ཨ་ནི་འཁོར་ལོ་བར་པ། ད་དེ་ནས་ཨ་ནི་ཡངས་པ་ཅན་ལ་སོགས་པའི་གནས་ངེས་མེད་ལ་གསུངས་པའི་འཁོར་ལོ་ཐ་མ། རྒྱུད་བླ་མའི་ཤེས་བྱ། བྱམས་ཆོས་སྡེ་ལྔ་ཡོད་པའི་ནང་གི་རྒྱུད་བླ་མའི་ཤེས་བྱ་རྩ་བའི་མདོ་དེ་འོ་ད་དེ་བཞིན་གཤེགས་པའི་སྙིང་པོའི་མདོ་ཟེར་དེ་ཆགས་བསྡད་ཀྱི་ཡོད་རེད། ད་ཡང་བཟང་བ་ད་བྱས་ནས་དཔེ་དགུ་དོན་དགུའི་སྒང་ནས་ཨ་ནི་ཡུལ་ཅན་འོད་གསལ་དེའི་རྣམ་གཞག་ཞིབ་ཚགས་པོ་བྱས་ནས་གསུངས་བཞག་པ་ཞིག་ས་འདི་འདུག་བསམ་བཏང་དུས་འཁོར་ལོ་བར་པས་ཡུལ་གྱི་འོད་གསལ་དེ་གཙོ་བོ་གསུངས། འཁོར་ལོ་གསུམ་པ་དེ་གིས་འཁོར་ལོ་གསུམ་པ་ཆ་ཚང་མ་རེད། ད་མདོ་སྡེ་དགོངས་འགྲེལ་ལྟ་བུ་ཡང་འཁོར་ལོ་གསུམ་པའི་གྲས་རེད་དེ་ཡང་འདི་སྒྲ་ཇི་བཞིན་པ་ཁས་བླངས་ཀྱི་མ་རེད། ད་ཆོས་རྣམས་རང་བཞིན་མེད་པ་གསུངས་བསྡད་མཁན་གྱི་ད་ཨ་ནི་འཁོར་ལོ་ཐ་མའི་མདོའི་ནང་ལ་དེ་བཞིན་གཤེགས་པའི་སྙིང་པོའི་མདོ་ལྟ་བུ། འོ་ད་དེ་ཚོའི་གྲས་དེ་ནི་གང་ལྟར་ཡུལ་ཅན་འོད་གསལ་དེ་རྩལ་འདོན་ཅིག་གསུང་གི་འདུག་བ། དེ་གུང་ཐང་རིན་པོ་ཆེ་གིས་གསུངས་ཡོད་རེད། དེ་འཁོར་ལོ་དང་པོ། དེ་ནས་འཁོར་ལོ་གཉིས་པ། དེ་ནས་འཁོར་ལོ་གསུམ་པ་ཟེར་དེ་འདུག་སེ་ཡར་རིམ་པས་རིམ་པས་ཀྱི་ཡར་འདུག་སེ་ཁྲིད་ནས། དེ་ནས་གསང་སྔགས་ཀྱི་ཆོས། ཡུལ་ཅན་གྱི་འོད་གསལ། ཨ་ནི་ཕྲ་རགས་ཀྱི། ག་ས་ལ་ཡུལ་ཅན་གྱི་བློ་ལ་ཕྲ་རགས་ཕྱེ་ནས། ཨ་ནི་གཉུག་མ་ལྷན་ཅིག་སྐྱེས་པའི་ད་བློ་གཅིག་བློ་ཤིན་ཏུ་ཕྲ་བ་ཅིག་ཐོག་མ་མེད་པ། ད་ཐོག་མ་དང་ཐ་མ་མེད་དེ་ངེས་ཀྱི། རིག་པ་འོད་གསལ་ཟེར་ནས་མི་འདུག་ཡུལ་ཅན་འོད་གསལ། ད་གཉུག་མའི་འོད་གསལ་ཟེར་རེད། ཐོག་མ་དང་ཐ་མ་མེད་དེ་ངེས། ཤེས་པ་ཕྲ། ཤེས་པ་རགས་པ་ཚང་མ་ལོ་དེར་བརྟེན་དེའི་དབྱིངས་ནས་ཚུར་ཤར་ཡོང་གི་འདུག་བ། ད་ལུགས་འབྱུང་གི་སྣང་མཆེད་ཐོབ་གསུམ། ལུགས་ལྡོག་གི་སྣང་མཆེད་ཐོབ་གསུམ། ལུགས་འབྱུང་གི་སྣང་མཆེད་ཐོབ་གསུམ་ཞེས་དུས་ཙང་ནས་སྣང་བ་མཆེད་པ་ལ་ཐིམ། མཆེད་པ་ཉེར་ཐོབ་ལ་ཐིམ། ཉེར་ཐོབ་འོད་གསལ་ལ་ཐིམ། རེད་བ། ད་ཚུར་ལུགས་ལྡོག་ཤར་ཡོང་དུས་ཙང་ནས་འོད་གསལ་ལས་ཉེར་ཐོབ། ཉེར་ཐོབ་ལས་མཆེད་པ། མཆེད་པ་ལས་སྣང་བ། དེ་ནས་རང་བཞིན་གྱི་ཀུན་རྟོག་ཤར་བྱས། བློ་རགས་པ་དེ་ཏོག་ཚུར་སླེབས་ཡོང་གི་འདུག་ག། བྱས་ཙང་སྣོད་བཅུད་ཆགས་འཇིག་འདི་ཡི་དེ་ཁོ་གཟུགས་ཅན་ཕྲ་མོ་གཅིག་གིས་ཨ་ནི་རྩོམ་གཞི་གཟུགས་ཅན་ཕྲ་མོ་གཅིག་གིས་དེ་ནས་འདུག་སེ་ཨ་ནི་གཟུགས་རགས་ཏུ་རགས་རགས་ཏུ་ཕྱིན་བྱས་འཛམ་བུ་གླིང་འདི་ཆགས་ཡོང་གི་ཡོད་རེད་བ། ད་རེད་ད། འོ་ད་ཤེས་པ་ལས་ཤེས་པ་རགས་པ་དེ་ཡི་དེ་ཤེས་པ་ཕྲ་བ་ཕྲ་བའི་སྒང་ནས་འདུག་སེ་ཡོང་བསྡད་མཁན་གཅིག་གིས་འོ་ད་འདི་དེ་འདྲའི་གི་ད་རྣམ་གཞག་ཡུལ་ཅན་འོད་གསལ་གྱི་རྣམ་གཞག་དཔྱིས་ཕྱིན་པ་དེ་སྔགས་ཀྱི་གཞུང་ད་སྔགས་ཀྱི་གཞུང་ནས་གསུང་གི་ཡོད་རེད། གཙོ་བོ་གཙོ་བོ་སྔགས་བླ་མེད་ཀྱི་གཞུང་ནས་གསུང་གི་ཡོད་རེད། ས་ད་དེ་ལ་ཡང་ཁྲིད་ཡག་ཅིག་རེད་འདུག་ག། དང་པོ་འཁོར་ལོ་དང་པོ་དེ་ཡིན་བྱས། དེ་ནས་འཁོར་ལོ་བར་པ་དེ་ཡིན་བྱས། དེ་ནས་འཁོར་ལོ་གསུམ་པ་དེ་ཡིན་བྱས། དེ་ནས་ཡང་ཨེ་ནི་སྔགས་བླ་མེད་ཀྱི་སྐབས་ནས་གསུངས་བཞག་གི་ད་ཡུལ་ཅན་འོད་གསལ་རྩལ་དུ་བཏོན་ཡག་ད་དེ་ལ་ཡང་ཨེ་ནི་རྒྱུད་སྡེ་འོག་མ་ཀྲི་ཡ་ཨུ་པ་ཡོ་ག་ཟེར་ཡག་གི་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་བྱས་ནས་རྒྱུད་སྡེ་གསུམ་པོ་འདི་སྔོན་འགྲོ་ལྟ་བུ་རེད། དེ་ནས་རྣལ་འབྱོར་བླ་མེད་བྱས་འདུག་ཟེར་བྲིས་འདུག་བ། འདི་གུང་ཐང་རིན་པོ་ཆེ་གིས་འདི་གསུངས་བཞག་ས་དེ་འདྲ་ཡིན་དུས་ཙང་ནས་ད་འོ་བཅོམ་ལྡན་འདས་ཀྱིས་འཁོར་ལོ་བར་པས་ཡུལ་གྱི་འོད་གསལ་སྟོང་པ་ཉིད་དེ་ཕྲ་ཞིང་ཕྲ་བ་ནས་ཅིག་གཏན་ལ་ཕབ། འཁོར་ལོ་གསུམ་པ་དེ་གིས་ཡུལ་ཅན་གྱི་འོད་གསལ་དེ་གི་རྣམ་གཞག་དེ་མར་གསུངས་བྱས། ས་འདུག་སེ་མར་ བང་ཞིག་བསྒྲིགས་ཡོང་དུས་ཨེ་ནི་བཅོམ་ལྡན་འདས་ཀྱིས་འཁོར་ལོ་དང་པོས་ཨེ་ནི་བདེན་བཞིའི་རྣམ་གཞག་དེ་གསུངས་ནས། ད་དེ་གི་སངས་རྒྱས་པའི་ཆོས་ཀྱི་རྨང་གཞི་དེ་རེད། རེད་ད། བདེན་པ་བཞིའི་རྣམ་གཞག་གསུངས་ཡོང་དུས་ཙང་ནས་ཁོ་འགོག་བདེན་གྱི་བདེན་བཞིའི་ནང་ནས་ད་འགོག་བདེན། དེའི་རྣམ་གཞག་ཡག་པོ་ཅིག་ཤེས་ཡ་ལ་ཡ་བདེན་གཉིས་ཀྱི་རྣམ་གཞག་དེ་དེ་ཤེས་དགོས་ཡ་ཞིག་འདུག་ག་ས་དེ་འདྲ་ཡིན་དུས་བདེན་གཉིས་ལས་བདེན་བཞི་བྱས་ནས་ད། གང་ལྟར་བའི་འཁོར་ལོ་དང་པོའི་ཁ་ཐུག་ལ་བདེན་བཞི་འདུག་གསུང་གི་ཡོད་རེད། ཨ་ནི་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་ནས་གསུངས་བཞག་ཡ་དེ། ད་སྡུག་བསྔལ་བདེན་པ་ཟེར་ལབ་ནས་ང་རང་ཚོ་ད་སྡུག་བསྔལ་ལ་ད་སྡུག་བསྔལ་མང་པོ་ཡོད་རེད། ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་འདུ་བྱེད་ཀྱི་སྡུག་བསྔལ་ཟེར་ནས་ད་གཙོ་བོ་དེ་འདུ་བྱེད་ཀྱི་སྡུག་བསྔལ་དེ་གསུང་གི་འདུག་ག་ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོའི་དེ་ཨེ་ནི་འདུ་བྱེད་ཀྱི་སྡུག་བསྔལ་ལ་བཞག་ནས་ད་དེ་སྡུག་བསྔལ་བའི་རང་བཞིན་རེད། རེད་བ། ད་ལྟ་ང་རང་ཚོ་ཅིག་གི་མུ་སྟེགས་པའི་གཞུང་དང་ཐུན་མོང་བ་རེད། ཨེ་ནི་ཏིང་ངེ་འཛིན་གྱི་ཉམས་ལེན་བྱས་ནས། ཅིག་གི་བསམ་གཏན་དང་གཟུགས་མེད་དང་དེ་འདྲས་ཀྱི་པའི་ཏིང་ངེ་འཛིན་བསྒོམས་ནས་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་བསྒོམ། འདོད་པའི་འདོད་ཡོན་གྱི་རྐྱེན་པས་ཨེ་ནི་པའི་ཆགས་སྡང་སྐྱེས་ནས་ཡིད་བློ་མ་རུངས་པ་བྱེད་ཀྱི་ཡོད་པ་དེ་དེ་ཤེས་པའི་ཐོག་ནས་འདོད་པའི་འདོད་ཆགས་ལས་ཡིད། བ། ག་ཚོད་ད། འདོད་པའི་འདོད་ཆགས་ལས་ཡིད། ག་ཚོད་ད་བ་གི་ཡིད་སུན་ནས། ད་ག་ད་ཨེ་ནི། འདོད་པའི་འདོད་ཆགས་ལ་ཉེས་དམིགས་སུ་བལྟས། ཨེ་ནི། ཁམས་གོང་གི། བསམ་གཏན་དང་བསམ་གཏན་དང་བསམ་གཏན་དང་པོ་བསམ་གཏན་གཉིས་པ་བསམ་གཏན་གསུམ་པ་བསམ་གཏན་བཞི་པ། ད་འདི་གི་འདི་སེམས་ཀྱི་ཚོར་བ་རུ་ཤུགས་ཆེན་པོ་ཡོད་པའི་བཟོ་ཞིག་འདུག་ག་ད་འདི་གི་འདི་ཕར་ཕྲ་རུ་བཏང་ནས་ཨེ་ནི་གཟུགས་མེད། ཨ་ནི་ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད་སྲིད་རྩེ་ཟེར་ནས་འདུག་སེ་ཐོན་ཡོང་གི་འདུག་ག་ས་དེའི་དེ་མུ་སྟེགས་པའི་གཞུང་ནང་ལ་ཡོད་རེད་པ་ད། བྱས་ཙང་བ་འདུག་སེ་བྱས་ནས་ཨེ་ནི། ཅིག་ག་སོགས་རེད་པ་གི། ཅིག་མེད་ན་ད་སྡུག་བསྔལ་གྱི་སྡུག་བསྔལ། དེ་ནས་གཟུགས་གཟུགས་མེད། ཨ་ནི་འདོད་པའི་སྡུག་བསྔལ་གྱི་ནང་ལོགས་ལ་སྤྱིར་བཏང་ང་རང་ཚོ་ཚང་མ་ལོག་མཐོང་བསྡད་ཡག་གི། ལུས་སེམས་ཀྱི་སྡུག་བསྔལ་ཡོད་བསྡད་པ། དེ་སྡུག་བསྔལ་གྱི་སྡུག་བསྔལ་བྱས། ད་དེ་ནས་ང་རང་ཚོའི་འཚོ་བ་བདེ་བ་དོན་དུ་གཉེར་ཡག་དེ་ཡི་དེ་མཐར་གུས་པས་འདུད་འགྲོ་ཡག་ཅིག་དང་། ཁོ་འགྱུར་བའི་རང་བཞིན་ཅན་ཡིན་པ་ཡིན་དུས་ཙང་ནས་འགྱུར་བའི་སྡུག་བསྔལ་གསུང་གི་འདུག་བ། ཁོ་ཡང་དག་པ་ན་བདེ་བ་ཅིག་རེད་མི་འདུག་བ། ས་ད་དེ་ཡི་དེ་རྟེན་གཞི་དེ་འདུ་བྱེད་ཀྱི་ཕུང་པོ་དེ་གི་བྱས་ཡོང་གི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་བ་དེ་འདྲ་རེད་བས་ད་སྡུག་བསྔལ་ཕྲ་རགས་མ་གསུངས་ནས། སྡུག་བསྔལ་བདེན་པ། ད་དེ་འདྲའི་གི་སྡུག་བསྔལ་དེ་ཁོ་རྒྱུ་མེད་པ་ལས་བྱུང་བ་མ་རེད། མི་མཐུན་པའི་རྒྱུ་ལས་བྱུང་བ་མ་རེད། ཁོ་རང་མཐུན་པའི་རྒྱུ་ལས་བྱུང་བ་རེད། ད་གང་ལྟར་ཨེ་ནི། ཀུན་འབྱུང་བདེན་པ་ཟེར་དེ་གསུངས་ཡོང་དུས་སྡུག་བསྔལ། འབྲས་བུ་སྡུག་བསྔལ་དེ་རྒྱུ་ཀུན་འབྱུང་བརྟེན་ནས་ཡོང་གི་ཡོད། ད་སེམས་དུལ་མ་དུལ་གྱི་ཐོག་ནས་ཡོང་གི་ཡོད་རེད། ད་སྡུག་བསྔལ་འདི་བཤད་ཡོང་དུས་ཙང་ནས་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི། འདི་སྡོམ་ཆེན་པོ་ཞེ་པོ་ཅིག་རེད་ཤག་སྡུག་བསྔལ་མི་རྟག་པ་བསམ་བློ་བཏང་ཡོང་དུས། སྡུག་བསྔལ་འདི་རྒྱུ་ཡི་གཞན་དབང་ཅིག་ཡིན་པ་ཅིག་མཐོང་ཡོང་གི་འདུག་ག་རེད་བ། ད་མི་རྟག་པ་སྐབས་འདི་ཕྲ་བའི་མི་རྟག་པ་བསམ་བློ་བཏང་དགོས་རེད། ས་སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་ཡ་དེ། རགས་པའི་མི་རྟག་པ་ང་ཚོ་ཕལ་ཆེར་དུད་འགྲོ་ཚུན་ཆད་ཀྱིས་ཕལ་ཆེར་ཤེས་ཡག་ཅིག་རེད། རགས་པའི་མི་རྟག་པ་དེ་འདྲ་ཅིག་ཡོད་བསྡད་པ་དེ་ཁོ་ཡོང་སྲིད་པ་དེ་སྐད་ཅིག་སྐད་ཅིག་གིས་འགྱུར་བ་ཅིག་ཡོད་ཙང་རགས་པའི་མི་རྟག་པ་དེ་ཡོང་གི་ཡོད་རེད་བ། རེད་བ། ས་དེ་འདྲ་ཡིན་དུས། ང་རང་ཚོ་སྤྱིར་བཏང་ད་དཔེར་ན་འཆི་བ་མི་རྟག་པ་གསུང་ཡག་འདྲ་བོ་དེ་ཚོའི་གྲས་རགས་པའི་མི་རྟག་པ་རེད། རགས་པའི་མི་རྟག་པ་གསུང་ཡག་དེ་གིས་ད་འདུག་བསམ་བཏང་ཡོང་དུས་དཔེར་ན། ཅིག་ལོ་གཅིག་གི་ནང་ལོགས་ལ་འགྱུར་བ་འགྲོ་ཡག་དེ་ཟླ་བ་12ཀྱི་ནང་ལོགས་ལ་འགྱུར་བ་ག་ལེ་ག་ལེ་འགྲོ་དགོས། དཔེར་ན་ཕྱི་ལོགས་ཀྱི་དཔེར་ན་ཤིང་སྡོང་ཆ་བཞག་ན་ཁོ་ལོ་གཅིག་གི་ནང་ལ་འགྱུར་བ་འགྲོ་གི་འདུག་བ། དེ་མཐོང་ཆོས་རེད་བ། དུད་འགྲོ་ཚོས་ཤེས་ཀྱི་འདུག་བ། ད་དེ་ཟླ་བ་12ནང་ལ་འགྱུར་བ་འགྲོ་ཡ་རེད་མ་གཏོགས་ཧོབ་ཁ་ལ་འགྱུར་བ་འགྲོ་གི་མི་འདུག་བ། ཟླ་བ་12ནང་ལ་འགྱུར་བ་འགྲོ་ཡ་དེ་ཟླ་བ་རེ་ནང་ལོགས་ལ་བདུན་ཕྲག་རེ་ནང་ལ་འགྱུར་བ་འགྲོ་གི་ཡོད་རེད། བདུན་ཕྲག་རེ་ནང་འགྱུར་བ་འགྲོ་ཡ་དེ་ཨ་ནི་ཉིན་ཞག་ཕྲུགས་གཅིག་གི་ནང་ལ་འགྱུར་བ་འགྲོ་བསྡད་ཡ། དེ་ཕར་ཕྱིན་པ་ཡིན་ན་ཆུ་ཚོད། ཆུ་ཚོད་ནས་ཕར་ཕྱིན་པ་ཡིན་ན་སྐར་མ། སྐར་མ་ཕྱིན་པ་ཡིན་ན་སྐར་ཆ། འདུག་སེ་ནས་ཁོ་འགྱུར་བ་འགྲོ་གི་ཡོད་རེད། ད་དེ་ད་ཚན་རིག་པའི་ཨེ་ཊོམ་གྱི་ཐོག་ནས་བཤད་པ་ཡིན་ན། རྟག་ཏུ་འགྱུར་འདུག་ག་གཡོ་འགྲིག་འདུག་ག་ས་དེ་འདྲ་ སྔ་མོ་ངས་དེ་ང་ད་ཚན་རིག་པ་དེ་འདྲ་ཐུག་བྱས་དེ་འཕྲུལ་ཆས་དེ་འདྲ་ནང་ཐུག་ལྟ་དུས་རྡུལ་ཕྲ་རབ་ཀྱི་རྡུལ་ཕྲན་གྱི་གཡོ་བསྡད་ཡ་ཅིག་ཆེ་ཤེལ་ནང་མཐོང་ཡག་ཞིག་འདུག་ཁོ་རྟག་ཏུ་གཡོ་བསྡད་པ་ཞིག་རེད་འདུག་ག་ད་ང་ཚོ་གཟུགས་ཅན་གྱི་ཆོས་འདི་ཚང་མ་ལོ་རྩོམ་གཞི་འདི་འདི་རེད་བ། རྡུལ་ཕྲན་འདི་རེད་བ། ཁོ་རྡུལ་ཕྲན་སྒང་གཏུག་ཡོང་དུས་ཙང་ནི་ཁོ་སྐད་ཅིག་སྐད་ཅིག་འགྱུར་འགྲོ་ཡ་ཞིག་རེད་མ་གཏོགས་བསྡད་དེ་ངེས་ཤིག་མི་འདུག་བ། བྱས་ཙང་ང་ཚོ་ཕྲ་བའི་མི་རྟག་པ་གསུང་ཡ་འདི་རེད་ཤག་བྱས་ཙང་འདི་འདྲ་ཡིན་དུས། སྡུག་བསྔལ་དེ་མི་རྟག་པ། སྡུག་བསྔལ། ཁ་ས། མི་རྟག་འོང་དེ་འཁྲུག་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི། སྐད་ཅིག་སྐད་ཅིག་འགྱུར་འགྲོ་ཡག་གི་མི་རྟག་པ། དེ་ལས་ཉོན་གྱི་གཞན་དབང་ཅིག་ཡིན་པ་ཡིན་དུས་ཙང་ནས་རྒྱུ། ཨ་ནི་མི་ཤེས་པ་ཅིག་གིས་ད་སྐྱེས་པ་རེད། ང་ཚོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཞིག་ད་རེད། ཡིན་ནའི། སྡུག་བསྔལ་གྱི་རྒྱུ། ཨ་ནི་གང་ལྟར་ཅིག་གིས་སྡུག་བསྔལ་ལ་བདེ་བར་འཛིན། དེ་འདྲས་ཀྱི་ཐོག་ནས་ཨ་ནི་ད་བདེན་འཛིན་ཡོད་རེད། ད་དེ་འདྲས་ཀྱི་ཐོག་ནས་ཨ་ནི་གང་ལྟར་ལས་བསགས་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཨ་ནི། རྒྱུ། འོ་ད་རྒྱུ་ཀུན་འབྱུང་རབ་ཀྱི་རྐྱེན་ཟེར་ཏེ་བཤད་དེ། མི་རྟག་སྡུག་བསྔལ་སྟོང་བདག་མེད་བཞི། མི་རྟག་བྱས་སྡུག་བསྔལ་བྱས། ད་དེ་ཡག་པོ་འདུག་འབྲས་བུ་དེ་རྒྱུ་ཡི་གཞན་དབང་ཅན་རེད། རྒྱུ་དེ་ཉོན་མོངས་དབང་གིས་བྱུང་བ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་རྒྱུ་ཉོན་མོངས་དབང་གིས་བྱུང་བ་ཡིན་དུས་ཙང་ནས་བདེ་བ་ཡོང་ཡ་མི་འདུག་ག་རེད་ད། འབྲས་བུ་སྡུག་བསྔལ་འབྲས་བུ་སྡུག་བསྔལ་དེ་རྒྱུ་ཡི་གཞན་དབང་ཅན་རེད། རྒྱུ་དེ་ལས་ཉོན་གྱི་གཞན་དབང་ཅན་རེད། དེ་འདྲ་ཡིན་དུས་སྡུག་བསྔལ་བ་ཅིག་གོ་ཐུབ་ཡ་འདུག་བ། མི་རྟག་སྡུག་བསྔལ། སྟོང་བ་ཟེར་དེ་གི་ད། ད་སེམས་སྒང་ལ་ཕར་བསམ་བློ་བཏང་རེད་ཤག་ལུས་བསམ་བློ་བཏང་ནས་ད་གིན་ཞུས་པ་ནང་བཞིན་ཆ་ཤས་ཕར་བསལ་ཡོང་དུས་ཙང་ནས་རྙེད་ཡ་མེད་བསྡད་པ། ཁོ་བདེན་པ་རང་ཚུགས་ཐུབ་པ་ཅིག་མེད་དེ་ངས། སེམས་ཆ་བཞག་ནས་སྐད་ཅིག་ཏུ་ཆད་ཡོང་དུས་ཙང་ནས་བཞག་ཐུབ་ཡ་མེད་བསྡད་པ་ཅིག་ཆགས་ཡོང་བ་ཡིན་དུས་ཙང་ནས་སྟོང་བ་ཟེར་དེ་ག་ལ་ཨ་ནི་ཕུང་པོ་ལས་དོན་གཞན་པའི་ཨ་ནི་རྟག་གཅིག་རང་དབང་བའི་བདག་ཟེར་མཁན་ཅིག་ད་འདུག་བསམ་བློ་བཏང་ན་མེད་བསྡད་པ་ཅིག་བློར་འཁོར་འདུག་ག་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་ཟེར་ནས། དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་གསུངས་དེ་འདྲ་ཡིན་པ་རེད། ད་འདི་ནས་ཕར་ཕྱིན་ནས་ཨ་ནི་རྒྱུ་ཀུན་འབྱུང་བདེན་པ་ཟེར་ཡ་དེ་ལ་རྒྱུ་ཀུན་འབྱུང་རབ་ཀྱི་རྐྱེན་བཞི། ཨ་ནི་ད་འགོག་བདེན་བསམ་བློ་བཏང་ཡོང་དུས་འགོག་པ་ཞི་བ་གྱ་ནོམ་ཟེར་ཡ་དེ་གི་པའི་སེམས་ལ་ཡང་དངོས་གནས་ཅིག་གཞན་དང་མི་འདྲ་ཅིག་གི་སྡུག་བསྔལ་གྱི་རྒྱུ་གཉེན་པོ་སྐྱེས་པའི་སྟོབས་ཀྱིས་ཨ་ནི་སེམས་རང་བཞིན་གྱིས་འོད་གསལ་བའི་རང་བཞིན་ལ་ཞུགས་མེད་བསྡད་པའི་གློ་བུར་བའི་དྲི་མ་འདི་གཉེན་པོ་སྐྱེས་པའི་སྟོབས་ཀྱིས་ཕར་བཅོམ་ཐུབ་ཀྱི་རེད་བསམ་པ་ཞིག་དང་། ཨ་ནི་བཅོམ་པའི་གནས་སྐབས་ཅིག་གི་གདེང་རུ་ཁེལ་ཡོད་ཙང་ནས་ཨ་ནི་སེམས་ལ་བའི་ཞི་བ་ལྷག་ཡ་ཅིག་ཡོང་ས་རེད་བ། འགོག་པ་ཞི་བ་གྱ་ནོམ་པ། འགོག་པ་ཞི་བ་གྱ་ནོམ། ལན་གཅིག་ཨ་ནི་སྤང་བྱ་སྤངས་ཚར་བའི་རྗེས་ལ་སླར་སྐྱེ་མི་རུང་དུ་བྱས་ནས་སྤངས་པ་ཡིན་དུས་ཙང་ནས་ངེས་འབྱུང་། འགོག་པ་ཞི་བ་གྱ་ནོམ་ངེས་འབྱུང་། དེ་ནས་ཨ་ནི་ད་འདི་རྩ་བ་དེ་ལས་ཉོན་གཉིས། ལས་ཉོན་ནང་གི་གཙོ་བོ་དེ་ཉོན་མོངས། ཉོན་མོངས་དང་དེ་ག་རྣམ་གྲངས་མང་པོ་ཡོད་པའི་ནང་ནས་ཨ་ནི་ཉོན་མོངས་ཀྱི་རྩ་བ་དེ་ད་ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ཅིག་གསུངས་པ་ནང་བཞིན་ད་ནང་པའི་གཞུང་མང་པོའི་ནང་ལ་ད་བདག་ཏུ་འཛིན་པ་ཟེར་ཡ་དེ་གསུངས་ཡོང་གི་འདུག་བ། ད་བདག་ཏུ་འཛིན་པ་ཟེར་ཡ་དེ་ད་ཕུང་པོ་བདེན་པར་འཛིན་པའི་བདེན་འཛིན་གྱི་དབང་གིས་ཨ་ནི་བདག་འཛིན་འདི་ཡོང་གི་ཡོད་པ་དེ་ཞིབ་ཚགས་པོའི་ཐོག་ལ་བསམ་བློ་བཏང་ན་དེ་རིགས་ཅིག་ཤེས་ཐུབ་ཀྱི་འདུག་བ། ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་དེ་ལས་ལས་ཡང་ནས་སྐྱེ་བ་ཡིན་ཟེར་ནས་མགོན་པོ་ཀླུ་སྒྲུབ་གསུང་ཡ་དེ་རེད། ད་དེའི་འདུག་བསམ་བློ་བཏང་ཡོང་དུས་ཙང་ནས་ཁོ་སེམས་ལ་ངེས་པ་རྙེད་ཡ་ཞིག་འདུག་ག་དེ་འདྲ་ཡིན་དུས་ཙང་ནས་སྡུག་བསྔལ་གྱི་རྒྱུ་ལས་ཉོན་གཉིས། ལས་ཉོན་གཉིས་ཀྱི་ནང་ནས་གཙོ་བོ་དེ་ཉོན་མོངས། ཉོན་མོངས་ནང་གི་ཨ་ནི་ཉོན་མོངས་མང་པོ་ཡོད་པའི་ནང་ནས་ཨ་ནི་གཙོ་ཆེ་ཤོས་དེ་ཉོན་མོངས་དུག་གསུམ། དུག་གསུམ་ཉོན་མོངས་སེལ་བར་ཤོག་ད་གིན་སྨོན་ལམ་རྒྱག་ཡ་དེ་རེད། དུག་གསུམ་ཉོན་མོངས་སེལ་བར་ཤོག་ད་དུག་གསུམ་གྱི་ཉོན་མོངས་སེལ་ཡ་དེ་ཐབས་གང་གིས་སེལ་དགོས་རེད་ལབ་ན། ཨ་མི་ཐོ་བྷུ་ཨ་མི་ཐོ་བྷུ་ཟེར་ལབ་ན་སེལ་གྱི་མ་རེད་ད། བྱས་ཙང་དུག་གསུམ་གྱི་ཉོན་མོངས་སེལ་ཡ་དེ་ཨེ་ནི་ཤེས་རབ་སྣང་བ་འབར་བར་ཤོག་ཟེར་ནས། ཆོས་རྣམས་ཀྱི་ཡིན་ལུགས་ཇི་བཞིན་ཤེས་པའི་ཤེས་རབ་ཀྱི་སྣང་བ་ཇི་ཙམ་འཕེལ་བ་དེའི་ཚོད་ཀྱིས་ གཏི་མུག་བདེན་འཛིན་གྱི་ནུས་པ་དེ་ཆུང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 ་འགྲོ་བསྡད་ཡ་ཅིག་གི་དེ་འདུག་ག། དཔེ་ཡག་པོ་རེད་ཤག་ད། ནམ་རྒྱུན་འདི་ཁྱེད་རང་བཏོན་བསྡད་ཡ་གི་སྨོན་ལམ་ཚིག་བཞི་པོ་དེ་དཔེ་ཡག་པོ་རེད། ཤེས་རབ་སྣང་བ་འབར་བ། ད་ཤེས་རབ་དེ་བདག་མེད་པའི་ཤེས་རབ་དེ་རེད། རེད་ད། གནས་ལྔ་རིག་པ་ཀུན་རྫོབ་རྟོགས་པའི་ཤེས་རབ་སྐད་ཅིག་པ་མ་རེད། གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ་ད་འདི་བཤད་ཀྱི་ཡོད་རེད། ད་འདུག་ཟེར་ནས་ཨེ་ནི། བདེན་འཛིན་ཟེར་ཡ་དེ་དངོས་པོའི་གནས་ལུགས་ག་རེ་ཡོད་པ་ནང་བཞིན་ཅིག་གིས་རིག་པ་ཅིག་ཡིན་ན་ཁོ་ལ་གཉེན་པོ་ཡོང་མ་རེད་པ་ད། བདེན་འཛིན་ཟེར་དུས་ཉོན་མོངས་ཟེར་དེ་བདེན་འཛིན་དང་འབྲེལ་བསྡད་མཁན་རེད་ཤག། བདེན་འཛིན་ཟེར་ལབ་ཙ་ན་ལོག་ཤེས་རེད་འདུག་པ། ཁོ་དངོས་པོའི་གནས་ཚུལ་ལ་ཇི་ལྟར་ཡོད་པ་ནང་བཞིན་ཅིག་ཏུ་མི་ལྟ་བར་ཁོ་རང་བློ་ལ་སྣང་བ་ནང་བཞིན་དོན་གྱི་ངོས་ནས་ཡོད་པ་ཅིག་བློ་ལ་སྣང་གི་ཡོད་རེད། སྣང་བ་ལྟར་དུ་དོན་གྱི་ངོས་ནས་ཡོད་པ་ཅིག་ཡོད་རེད་བསམ་ནས་འཛིན་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་ག་ད་ཇི་ལྟར་སྣང་བ་ནང་བཞིན་རང་ངོས་ནས་གྲུབ་ཡོད་མ་རེད། ངོ་བོ་ཉིད་གྲུབ་ཡོད་མ་རེད། ཨེ་ནི་མིང་བརྡས་བཞག་ཙམ་ཞིག་རེད་མ་གཏོགས་ཁོ་ཕ་གི་མ་བརྟགས་མ་དཔྱད་པའི་ངང་ནས་ཁོ་ཕན་གནོད་འདྲེས་བསྡད་མཁན་ཡོད་བསྡད་པ་ཅིག་རེད། བརྟགས་ཤིང་དཔྱད་ན་ཡུལ་གྱི་སྟེང་ནས་གྲུབ་པ་ཅུང་ཟད་ཙམ་ཡང་མེད་བསྡད་མཁན་ཅིག། དབུ་མ་འཇུག་པའི་ནང་ལ་ཡ། ཨ་ནི། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་སྐུར་བས་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན། དེ་ནི་རིགས་མིན་དེ་ཕྱིར་དངོས་ཡོད་མིན་ཞེས་ནས། སྟོང་པ་ཉིད་ཟེར་བཏགས་དོན་བཙལ་ཡོང་དུས་ཙ་ནས་ངོ་བོ་དེ་ཁྱོན་ནས་རྙེད་ཀྱི་མི་འདུག་བ། ཁོ་རྙེད་རྒྱུ་ཅིག་ཡོད་ན། ཡིན་ལུགས་དཔྱད་པའི་བློ་དེ་གིས་རྙེད་དགོས་ཡ་རེད། ད་ཡིན་ལུགས་དཔྱོད་པའི་བློ་དེ་གིས་བཙལ་ཡོང་དུས་ཙ་ནས་ཁྱོན་ནས་རྙེད་ཡ་མེད་པ་ཡིན་དུས་ཙ་ནས་ཨེ་ནི། སྟོང་ཉིད་ཀྱི་ལྟ་བ་དེ་དངོས་པོ་འཇིག་རྒྱུ་ཐལ་ཡག་གི་ཉེན་ཁ་འདུག་བ། དངོས་པོ་ཕ་གི་སྣང་བ་ནང་བཞིན་དོན་གྱི་ངོས་ནས་ཅིག་ཡོད་རེད་ཟེར་ནས་ལབ་པ་ཡིན་ན། ཡོད་ན་ཨེ་ནི་སྟོང་ཉིད་ཀྱི་ལྟ་བས་བཙལ་ཡོང་དུས་ཙ་ནས་རྙེད་དགོས་ཚོད་རེད་དེ། ཁོ་རྙེད་རྒྱུ་མེད་པ་དེ་གིས་ཨེ་ནི་ག་ད། ག་ད་ཨེ་ནི། ག་ས། དངོས་པོ་རང་གི་མཚན་ཉིད་ཀྱིས་གྲུབ་པ་ཡིན་ན་ཨེ་ནི་བཙལ་ན་རྙེད་དགོས་ཡ་རེད་དེ། ད་འདི་མ་རྙེད་དུས་ཨེ་ནི་དངོས་པོ་འཇིག་རྒྱུ་ཐལ་བ། ཨེ་ནི་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད། གལ་ཏེ་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན། དེ་ཁོ་ན་ཉིད་ཀྱི་བདག་ཅན། དེ་ཁོ་ན་ཉིད་ཀྱི་རང་བཞིན་དུ་གྲུབ་བསྡད་མཁན་ཅིག་གིས། ཁོ་རའི་དངོས་པོ་དེ་དང་དེའི་ངོས་ནས་ཡོད་བསྡད་པ་ཅིག་གཏན་ནས་ཡོད་མ་རེད། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ་གནས་རྙེད་མ་ཡིན། དེ་ཕྱིར་འཇིག་རྟེན་གྱི་ཐ་སྙད་བདེན་ལ་རྣམ་པར་དཔྱད་མི་བྱ། མ་བརྟགས་མ་དཔྱད་པའི་ངང་ནས། ད་བཟང་དང་ངན་དང་འཁོར་བ་དང་མྱང་འདས་ལ་སོགས་པ་དེ་རིགས་མ་བརྟགས་མ་དཔྱད་པའི་ངང་ནས་བཞག་རྒྱུ་རེད་མ་གཏོགས་བརྟགས་ཤིང་དཔྱད་ནས་རྙེད་ཡ་ཁྱོན་ནས་ཡོད་མ་རེད། ད་འཁོར་བ་དང་མྱང་འདས་ཟེར་དེ་ཤེས་པའི་རྒྱུད་ཀྱི་སྟེང་ནས་བཞག་དགོས་རེད་བ། ད་ཤེས་པའི་རྒྱུད་ཁོ་རང་ཁྱོན་ནས་བཞག་ཐུབ་ཡ་མི་འདུག་བ། རྙེད་ཡ་མི་འདུག་བ། སངས་རྒྱས་བཅོམ་ལྡན་འདས་རྩ་ཆེན་པོ་བརྩི་གི་ཡོད་རེད། དེ་འདྲ་དེ། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན། རྩ་བ་ཤེས་རབ་ནང་གསུང་ཡ་དེ་རེད། འདུག་བཙལ་ཡོང་དུས་ཙ་ནས་ཁྱོན་ནས་རྙེད་ཡ་མི་འདུག་བ། ལ་དེ་འདྲ་ཡིན་དུས་ད། འོ་གང་ལྟར་བཏགས་དོན་བཙལ་ནས་རྙེད་ཡ་མེད་བསྡད་པ་ཅིག་ཡིན་དུས་ཙ་ནས་དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ་གནས་རྙེད་མ་ཡིན། དེ་ཕྱིར་འཇིག་རྟེན་གྱི་ཐ་སྙད་བདེན་ལ་རྣམ་པར་དཔྱད་མི་བྱ། ཨེ་ནི་དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས། བདག་དང་གཞན་ལས་སྐྱེ་བ་རིགས་མ་ཡིན་པ། རིགས་དེས་ཐ་སྙད་དུ་ཡང་རིགས་མ་ཡིན། ཁྱོད་ཀྱི་སྐྱེ་བ་གང་གིས་ཡིན་པར་འགྱུར། བྱས་ནས་འོ་ད་ད་ལྟ་འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་བ། དོན་དམ་བདེན་པ་རིགས་པས་དཔྱད་བཟོད། ཐ་སྙད་པའི་ཆོས་རིགས་པས་དཔྱད་བཟོད་དུ་ཐལ་བ། འོ་ད་ཨེ་ནི། བྱས་ནས་ཨེ་ནི། ཁ་ཚ་ད་མཐའ་བཞིའི་སྐྱེ་བ་མི་ཁེགས་པར་ཐལ་བ། ཨེ་ནི་དེ་ནས་དེའི་གཞུག་གུ་དེ། མདོ་ལས། ཆོས་རྣམས་ཨེ་ནི། གཟུགས་སྟོང་པ་ཉིད་ཀྱིས་སྟོང་བར་མི་བྱེད་དེ། གཟུགས་ཉིད་སྟོང་པ་ཉིད་དང་ཞེས་སོགས་གསུངས་ནས། ཆོས་ཅན་གཟུགས་དེ། དགག་བྱ་གཞན་ཞིག་གིས་སྟོང་པའི་སྐད་ཆ་མ་རེད། གཟུགས་ཁོ་རང་ཁོ་རང་གི་གནས་ལུགས་སུ་གྲུབ་མེད་པ་རེད། དེ་འདྲ་ཡིན་དུས་གཟུགས་རང་སྟོང་རེད། སྟོང་གཞི་གཟུགས་དེ་དགག་བྱ་གཞན་ཞིག་གིས་སྟོང་པའི་གཞན་སྟོང་མ་རེད། གཟུགས་ཁོ་རང་གཟུགས་ཁ་སོ་ད་ངོ་བོ་ཉིད་ཀྱིས་མ་གྲུབ་པ་རང་སྟོང་རེད་ཟེར་གསུང་གི་འདུག་བ། ཆོས་རྣམས་རང་སྟོང་དུ་གསུངས་པ་མི་འཐད་པར་ཐལ་བ། དེ་དབུ་མ་འཇུག་པའི་ནང་ལ་ཡ། འོ་དེ་ཡི་དེ་གསལ་པོ་ཞེ་པོ་ཞིག་འདུག་བ། འཇུག་པ་འཇུག་པ་རང་འགྲེལ་དེ་བྱས་ནས། འོ་ད་དེ་ཡི་དེ་དངོས་གནས་གལ་ཆེན་པོ་རེད་ཤག་ང་རང་ཚོ་སེམས་ལ་བཟོ་བཅོས་རྒྱག་ཡག་ལ་ཡ་ད་དེ་ཡི་དེ་ཞེ་པོ་ཅིག་གལ་ཆེན་པོ་རེད། བདེན་འཛིན་བཟོ་ལྟ་བཟོ་ཡག་དེ་བྱང་ཆུབ་སེམས་བསྒོམས་ནས་ཁ་ཐུག་ལ་གནོད་ཐུབ་ཡག་ཡོད་མ་རེད། སྙིང་རྗེ་སྒོམ་ནས་ཁ་ཐུག་ལ་གནོད་ཐུབ་ཡ་ཡོད་མ་རེད། བྱས་ཙང་བྱམས་པ་དང་སྙིང་རྗེ་དང་ཨ་ནི་དེས་དྲངས་པའི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཁོ་ཤེས་རབ་ཀྱི་ཆ་མ་རེད་པ། དེ་ཡི་དེ་ཨ་ནི་བསོད་ནམས་ཀྱི་ཚོགས་བསགས་ཡ་དེ་ཕྱིན་པ་མ་གཏོགས། ཡེ་ཤེས་ཆོས་སྐུ་འགྲུབ་ཡག་གི་རྒྱུ་ཚོགས་འདི་གང་འགྲོ་གི་མི་འདུག་བ། ཡེ་ཤེས་ཆོས་སྐུ་འགྲུབ་ཡག་གི་རྒྱུ་ཚོགས་འདི་ཡེ་ཤེས་ཀྱི་ཚོགས་ཀྱིས་འགྲུབ་འདུག་བ། ཡེ་ཤེས་ཟེར་དེ་ད་སྣང་ཙམ་དེས་མ་ཚིམ་པར་ཡིན་ལུགས་ཇི་ལྟར་ཡིན་དཔྱད་ནས་དཔྱད་མཐའ་ལ་གང་ཡང་རྙེད་ཡ་མེད་བསྡད་པ་ཅིག་མིང་རྐྱང་བཏགས་ཡོད་ཙམ་ཞིག་མ་གཏོགས། གང་ལྟར་དབུ་མ་འཇུག་པའི་ནང་ལ་ཡ་ནི། ཅིག་ཡིན་པས་ནི། རྣམ་པ་བདུན་གྱིས་འགྲུབ་འགྱུར་མིན་མོད་ཀྱི། རྣམ་དཔྱད་མེད་པར་འཇིག་རྟེན་ཉིད་ལས་འདིར། རང་གི་ཡན་ལག་གཏན་ནས་ལྡོག་པ་ཡིན། དཔྱད་ནས་ཡུལ་སྟེང་ནས་རྙེད་ཡ་མེད་པ་བྱས། ད་མ་བརྟགས་མ་དཔྱད་པའི་ངང་ནས་འཛམ་གླིང་འཇིག་རྟེན་ལ་གྲགས་ཚོད་ཀྱི་ཐ་སྙད་པའི་རྣམ་གཞག་དེ་ཙམ་གྱི་ཐོག་ནས་ཡོད་པ། ད་བྱས་ཙང་མིང་རྐྱང་བཏགས་ཡོད་ཙམ་ཟེར་ཡ་དེ་རེད་ཤག་ད་ངས་དེ་ད་མང་དྲགས་དྲགས་བྱེད་ཀྱི། བྱས་ནས་འོ་ད་སྙིང་པོ་འདི་ངས་ཞུ་ཡ་དེ་འདི་རེད། འཁོར་ལོ་དང་པོ་བྱས། འཁོར་ལོ་བར་པ་བྱས། འཁོར་ལོ་གསུམ་པ་བྱས། ངས་ནམ་རྒྱུན་འདི་འདྲ་ཅིག་དྲན་གྱི་ཡོད་རེད། བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་མ་ཐག་ཏུ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ། བྱས་ནས་གསུངས་བཞག་སྟེ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་ཡག་གི། དེ་རྐང་པ་གཅིག་པོ་དེའི་ནང་ལོགས་ལ་འཁོར་ལོ་གསུམ་གྱི་དོན་དག་དེ་གསུངས་བཞག་བསམ་དྲན་གྱི། ཟབ་ཞི་ཟེར་ཡག་གི་རྒྱུ་འབྲས་ཀྱི་རྟེན་འབྱུང་གི་ཐོག་ནས་བདེན་བཞི་དེ་བཤད། ད་བདེན་བཞིའི་ནང་ནས་ཨེ་ནི། ག་ས་ཞུ་བ་དེ། ཀུན་འབྱུང་བདེན་པའི་རྩ་བ་མ་རིག་པ་ངོ་འཕྲོད་ཡ་གཅིག་དང་། དེ་ནས་ཨེ་ནི་མ་རིག་པ་གཉེན་པོ་སྐྱེས་པའི་སྟོབས་ཀྱིས་གཏན་ནས་བཅོམ་ནས། ད་སེམས་རང་བཞིན་གྱིས་འོ་གཏན་ནས་བཅོམ་པའི་ཨེ་ནི་དེ་འདྲས་ཀྱི་ད་འགོག་བདེན་ཡོད་ཡ་གཅིག་དེ་སྟོང་ཉིད་ཀྱི་ལྟ་བས་བྱས་ཡོང་གི་འདུག་བ། ཤེས་སོང་ང་། བྱས། ད་དེ་ལྟ་བུའི་ནི། དོན་ཇི་བཞིན་ཐོས། ཐོས་ནས་བསམ། བསམ་ནས་བསྒོམ་ནས་མྱོང་བ་སྐྱེ་དེ་ནི་དེ་ལམ་གྱི་བདེན་པ་ཟེར་ཡ་ད་དེ་བཤད་པ་རེད། བྱས་ཙང་ཀ་བདེན་པ་བཞི་ཟེར་ཡ་དེ་བདེན་གཉིས་ཀྱི། སྟོང་ཉིད་ཀྱི་ལྟ་བས་ཉོན་མོངས་ཕྲ་རགས་ངོས་ཟིན། ངོས་འཛིན་པའི་ཐོག་ནས་དེའི་གཉེན་པོ་ཇི་བཞིན་རྒྱུད་ལ་སྐྱེས་ནས་ཨེ་ནི་སྤང་བྱ་སྤངས་པའི་བྲལ་བའི་ཡོན་ཏན་ཐོབ་ཐུབ་ཡ། འོ་དེ་ལྟ་བུའི་ནི་ལམ་གྱི་བདེན་པ་མངོན་དུ་བྱ་ཡག་གི་ཨེ་ནི་བློ་སླེབས་ཡག་ཅིག་འདུག་ག་བྱས་ཙང་ཀ་ཟབ་ཞི་སྤྲོས་བྲལ་ཟེར་ཡ་དེ་གིས་འགོག་བདེན་སྒྲུབ་ཡ་དེ་གང་སླེབས། འོད་གསལ་འདུས་མ་བྱས་ཟེར་ཡ་དེ་གིས་འཁོར་ལོ་གསུམ་པའི་ཡུལ་ཅན་གྱི་འོད་གསལ་དེ་དང་སྦྱར་ན་འགྲིག་འདུག་བསམ་དྲན་གྱི། འོ་དེ་འདྲ་རེད་ཤག་ད་འོ་དེའི་ད་ལྟ་ཞུ་ཡག་སྙིང་པོ་འདི་འདི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨེ་ནི། མངོན་པར་རྫོགས་པར་སངས་རྒྱས་མ་ཐག་ལ་ཡ། ཅིག་ཆོས་ཟབ་པོ་ཞེ་པོ་ཅིག་ང་རང་གིས་འདུག་ད་ཉམས་རྟོགས་སྐྱེས་བྱས། ཨེ་ནི། ཉམས་རྟོགས་དེ་དང་འབྲེལ་ནས། སྤངས་རྟོགས་མཐར་ཕྱིན་པ་ཅིག་གི་བྱང་ཆུབ་ཀྱི་གོ་འཕང་བརྙེས་བྱས་བྱུང་སོང་སྟེ། ཨེ་ཡིན་ནའི། འདི་ནང་ཚང་མི་ཡིས་ད་ཤེས་ཐུབ་ཡ་ཁག་པོ་རེད། བྱས་དེ་ནས་ག་ལེ་ག་ལེ་ལ་ཐོག་མར་བདེན་བཞིའི་ཆོས་འཁོར་གསུངས། དེ་ནས་ཤེར་ཕྱིན་གྱི་ཆོས་འཁོར་གསུངས། དེ་ནས་ཨེ་ནི་འོད་གསལ་ལམ་བྱེད་ཀྱི་ཆོས་འཁོར་དེ་གསུངས་བྱས་འདུག་ག་བྱས་ད། ཤེར་ཕྱིན་གྱི་གཞུང་ལ་ཡང་ད། དེ་ཨེ་ནི། གཙོ་བོ་ཨེ་ནི་མགོན་པོ་ཀླུ་སྒྲུབ་གཙོ་བོ་རེད་ཤག་མ་གཞི་ཤེར་ཕྱིན་གྱི་གཞུང་ཨེ་ནི་འཕགས་པ་ཐོགས་མེད་ཡབ་སྲས་ཀྱིས་བཀྲལ་ཡོང་གི་ཡོད་རེད། ལྷག་པར་ཨེ་ནི་མངོན་རྟོགས་རྒྱན་ཨེ་ནི་ཤེར་ཕྱིན་མན་ངག་ཟེར་གསུང་གི་ཡོད་རེད་ལ་ཞེ་པོ་ཅིག་རེད། དེ་ཡིན་ནའི་ད་སྟོང་ཉིད་ཀྱི་ལྟ་བ་རྩལ་དུ་བཏོན་ནས་ད་གསུང་ཡོང་མཁན་དེ་ཀླུ་སྒྲུབ་ཀྱི་རིགས་ཚོགས་དེ་རེད་ཤག་དཔལ་མགོན་འཕགས་པ་ཀླུ་སྒྲུབ། དངོས་གནས་དྲང་གནས་ཀྱི་ད་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་གཞུང་དེ་ཡི་ད་བསམ་བློ་ཞིག་བཏང་ཡོང་དུས། ཅིག་ཨེ་ནི་ཁོ་ཚན་རིག་དང་མཐུན་པ། ད་དེ་མེད་ན་གང་ཡིན་བསམ་པ་ཅིག་གི་དཔེ་ངེས་པ་གཏིང་ནས་དྲང་རྒྱུ་ཡོད་བསྡད་པ། ངེས་པ་ཐོབ་བསྡད་པ་དེ་གི་སེམས་ལ་འགྱུར་བ་ཐེབས་ཡ་ཡོད་བསྡད་པ་ཅིག་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་དཔེར་ན་ང་རང་ཆ་བཞག་ན་ང་རྟོགས་པ་མཐོ་པོ་ཡིན་ད་ཟེར་གི་མེད་ད། སྟོང་ཉིད་ཀྱི་སྐོར་ལ་ངས་ཆུང་ཆུང་སྒང་ནས་དོ་སྣང་ཧྲ་བྱས་པ་རེད། ད་ ཕལ་ཆེར་ད་ལོ་70ཕྱིན་ཤག 60 70ཕྱིན་ཤག་ཨ་ནི་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་བསམ་བློ་བཏང་ཡོང་དུས་ཙ་ནས་ཨོ་དེ་བདེན་འཛིན་ཟེར་ཡ་དེ་ཁོ་ཕ་གི་རྨོངས་པའི་དབང་གིས་ཡོང་བསྡད་པ་ཅིག་མ་གཏོགས་ཁོ་ལ་རྒྱུ་མཚན་མེད་བསྡད་པ། ཁོ་ལ་གཞི་རྟེན་མེད་བསྡད་པ་ཅིག་གི་བློ་ལ་ཞིག་སླེབས་ཡོང་གི་འདུག་ག་བདེན་འཛིན་གྱི་རྣམ་རྟོག་འདི་ཁོ་ཤུགས་རུ་ཆུང་རུ་ཕྱིན་པའི་ཁ་ཐུག་ལ་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡ་དེ་ཤུགས་ཆུང་འགྲོ་བསྡད་ཀྱི་འདུག་ག་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཤུགས་ཆུང་རུ་ཕྱིན་པའི་ཁ་ཐུག་ལ་ཆགས་སྡང་སྐྱེ་ཡ་དེ་ཉུང་འགྲོ་གི་ཡོད་རེད། དེ་ཡང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ནི། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས། ལས་དང་ཉོན་མོངས་རྣམ་རྟོག་ལས་སྐྱེས་པ་རེད། རྣམ་རྟོག་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཚུལ་བཞིན་ཡིད་ལ་བྱེད་པ་དང་ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་པ། ཚུལ་མིན་རྣམ་རྟོག་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་འདྲ་དེ་བདེན་འཛིན་གྱི་སྤྲོས་པ་ལས་བྱུང་བ་རེད། ད་དེ་དེ་རིང་ཁ་སང་quantum physics དོ་སྣང་དགའ་རབ་བྱེད་མཁན་དེ་ཚོ་གྲས་ཀྱིས་ཨོ་སེམས་ལ་ཡ་གཅིག་གི་ཆགས་སྡང་སྐྱེ་ཡག་གི་ཡུལ་དེ་འདྲ་འཕྲད་ཡོང་དུས་ཙ་ནས་སེམས་ལ་ཨ་འཐས་ཀྱི་འཛིན་པ་དེ་ཤུགས་ཆུང་བ་འདུག་དེ་དབུ་མའི་ལྟ་བའི་སྐད་ཆ་བཤད་ཀྱི་ཡོད་མ་རེད། ཁོ་རང་quantum physics སྐད་ཆ་བཤད་ཡོང་དུས་ནམ་རྒྱུན་བཟང་པོ་ཡིན་ན་བཟང་པོ་ཕ་གི་པའི་བདེན་པ་ཚུགས་ཐུབ་པ་ཞིག་ཕ་གི་ཡོད་བསྡད་པ་ཅིག་ངན་པ་ཡིན་ན་ངན་པ་ཚུགས་ཐུབ་པ་ཞིག་ཕ་གི་ཡོད་བསྡད་པ་ཅིག་དེ་ལ་བརྟེན་ནས་ཆགས་སྡང་གི་བློ་སྐྱེ་ཡ་ཅིག་ཕྱོགས་རིས་ཤུགས་ཆེན་པོ་སླེབས་ཡ་ཅིག་དེ་quantum physics བསམ་བློ་བཏང་ནས་དེ་འདྲའི་གི་ཕ་གི་སྣང་བ་ལྟར་དུ་པའི་དོན་སྟེང་ནས་པའི་ཁོ་རང་མཚན་གྱི་ཡོད་བསྡད་པ་ཞིག་མི་འདུག་བསམ་པ་ཞིག་བློ་ལ་ཤར་ཡོང་དུས་ཙ་ནས་ཁོ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཉུང་རུ་ཕྱིན་ནས་ཆགས་སྡང་གི་བློ་དེ་ཤུགས་ཆུང་འགྲོ་གི་འདུག་ཟེར་ནས། དེ་འདྲ་ད་quantum physics སློབ་ཕྲུག་དེ་འདྲས་ཀྱི་དོ་སྣང་བྱུང་ཤག་སྟེ། ད་རྒྱ་ནག་གི་གཙུག་ལག་སློབ་གྲྭ་ཆེན་མོ་དེ་འདྲས་ཀྱི་སློབ་ཕྲུག་ཞིབ་འཇུག་བྱེད་མཁན་དེ་འདྲས་ཀྱི་ཏོག་ཙམ་དོ་སྣང་བྱུང་ཤག་ས་དེ་འདྲ་ཡིན་དུས་ཙ་ནས། ཨོ་དེ་འདྲ་ཡིན་དུས་ཨེ་ནི། ད་ལན་ཀྲུའུ་ཡུ་ནི་ཝར་སི་ཊི་ཕལ་ཆེར་ཡིན་པ་ཡོད། དེ་བ་གང་ལྟར་མཁས་དབང་དེ་འདྲ་ཁ་ཤས་ཀྱིས་ཨོ་བོད་ལ་ཡོད་བསྡད་པའི་ནང་པའི་ཆོས་འདི་ནཱ་ལེནྡྲའི་ཆོས་བརྒྱུད་འཁྲུལ་མེད་རེད་ཤག་ནཱ་ལེནྡྲའི་ཆོས་བརྒྱུད་འདི་ཚན་རིག་དང་མཐུན་པའི་ཆོས་ཤིག་རེད་ཤག་ཟེར་ནས་དེ་འདྲ་བཤད་མཁན་བྱུང་འདུག་ག་འདི་བདེན་པར་ད་བསམ་བློ་ཞེ་པོ་ཞིག་བཏང་ནས་ཡོང་དུས། ད་དེ་རིང་ཁ་སང་ཚན་རིག་པ་མཉམ་དུ་ང་དེ་ཕལ་ཆེར་ད་ལོ་40ཕྱིན་པ་རེད། ཚན་རིག་པ་མཉམ་དུ་འབྲེལ་བ་བྱས་ནས་བྱས། གང་ལྟར་ཨེ་ནི་quantum physics ལ་ཅི་ད་ག་ནང་བཞིན་སེམས་ཁམས་རིག་པ་དེ་ཚོ་འདུག་བཤད་ཡོང་དུས་ཙ་ནས་ཨེ་ནི་ཕ་གི་ཚན་རིག་དང་ཚན་རིག་པ་མཉམ་དུ་ལ་ཡ་ཕན་ཚུན་ལེགས་ཆ་བླང་ཡག་ཡོད་བསྡད་པ་ཅིག་གིས་ཡག་པོ་ཆགས་འདུག་ག་ས་དེ་འདྲ་ཡིན་དུས་ད་གང་ལྟར་ཨེ་ནི། ད་དེང་ཞུ་ཡ་དེ་ཡིན་པའི་གཅིག་ཡིན་པས་ནི། ཟེར་བ་ད་དེ་འདྲ་ཡིན་དུས་ཙ་ནས་བཅོམ་ལྡན་འདས་ཀྱི་ཆོས་ལུགས་འདི་ངས་ད་མི་ཆོས་ལུགས་ཚང་མ་ལོ་མིར་ཕན་གྱི་ཡོད་རེད། ཞེ་དྲག་ཡག་པོ་རེད། ལྟ་གྲུབ་ཤེས་པ་བྱུང་ན་ཚན་རིག་པ་མཉམ་དུ་ལ་ཡ་འབྲེལ་བ་བྱས་ནས་ཕན་ཚུན་ལེགས་སྐྱེས་ལོང་ཡ་ཡོད་འདུག་ཟེར་དེ་ཕལ་ཆེར་ནཱ་ལེནྡྲའི་ཆོས་བརྒྱུད་ཕལ་ཆེར་གཅིག་པོ་རེད། ཀླུ་སྒྲུབ་ཡབ་སྲས་ཀྱི་ལྟ་གྲུབ་བཤད་བཞག་པ་དེ་ཟབ་ཤོས་རེད་ཤག་ཚེ་དེ་འདྲ་ཡིན་དུས་བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས། བཅོམ་ལྡན་འདས་ཁོ་རང་གི་བཀའ་རེད། བཅོམ་ལྡན་འདས་རྩ་ཆེན་པོ་རེད། དེ་ཙམ་རྒྱུ་མཚན་དུ་བྱས་ཏེ་ཡིད་ཆེས་བྱེད་དགོས་མ་རེད། ཨ་ནི་བཅོམ་ལྡན་འདས་ཁོ་རང་གིས་གསུངས་བཞག་པ་དེ་རིགས་པས་བརྟག་དཔྱད་བྱེད། ཨ་ནི་ཚོད་ལྟ་བྱེད། ཨེ་ནི་རིགས་པས་བརྟག་དཔྱད་བྱས་ཡིན་དུས་རིགས་པའི་རྒྱབ་རྟེན་ཡོད་བསྡད་པ། རིགས་པའི་གནོད་པ་མེད་བསྡད་པ། ཨེ་ནི་བརྟག་དཔྱད་བྱས་ཡིན་དུས་ཙང་ནས་སེམས་ལ་ཕན་ཐོགས་ཡོད་བསྡད་པ་ཅིག་གིས་ཡོང་གི་འདུག་ན་ཨེ་ནི་ཡིད་ཆེས་བྱེད་གསུང་ཡ་དེ་ཚན་རིག་དང་མཐུན་པ་རེད་འདུག་བ། བྱས་ཙང་ངས་ནམ་རྒྱུན་བཅོམ་ལྡན་འདས་ང་རང་ཚོ་ད་མི་ཡོངས་གྲགས་མི་ག་ཚོད་ད། ཨེ་ནི་སྤངས་རྟོགས་མཐར་ཕྱིན་པའི་སངས་རྒྱས་ཞེས་ང་ཚོ་ཞུ་གི་ཡོད་རེད། ད་ཁོང་གི་གསུང་དང་དེ་འདྲ་ནི་འདུག་དཔྱད་ཡིན་དུས་ཙང་ནས་ཁོང་ཨེ་ནི་བེད་ཕི་ལོ་སོ་ཕར་ལྟ་གྲུབ་སྨྲ་བ་ཆེན་པོ་ཞིག་རེད་འདུག་བ། ད་ངས་ངོ་ཤེས་པའི་ད་རྒྱ་གར་འདི་ཅིག་ཡོད། ཀོན་ཊམ་ཕི་སིག་སི་བཤད་མཁན་ཅིག་གིས་རྒྱ་གར་མཁས་པ་ཅིག་ཨོ་དེས་ང་དེ་འདྲ་ཟ། ད་ཁོང་གྲོངས་ཚར་རེད། ལོ་དགུ་རུ་ཕལ་ཆེར་ལོ་བཅུ་གྲངས་ཕྱིན་མིན་འགྲོ། བྱས་སྐབས་གཅིག་ནི་ཁོང་གིས་ ཀོན་ཊམ་ཕི་སིགས་ནུབ་ཕྱོགས་ལ་ཡ་གསར་པ་རེད། ལྟ་གྲུབ་དེ་རྒྱ་གར་ལ་ཡ་ལོ་2000་གོང་ནས་ལྟ་གྲུབ་དེ་བྱུང་ཚར་ཤག་ཟེར། ཨེ་ནི་མགོན་པོ་ཀླུ་སྒྲུབ་ཀྱི་ལུང་ཞིག་དྲངས་སོང་། འདི་བདེན་པ་རེད་ད། ས་དེ་འདྲ་ཡིན་དུས་ད་གང་ལྟར་ཨེ་ནི་བཅོམ་ལྡན་འདས་ཁོ་རང་གི་བཀའ་ལ་ཡ་བརྟག་དཔྱད་བྱེད་ཡ་ཅིག་ས་དེ་འདྲ་ཡིན་དུས་ཨེ་ནི་ལེགས་སྦྱར་གྱི་ཆོས་བརྒྱུད་ཀྱི་ནང་ནས་ཨེ་ནི་བཅོམ་ལྡན་འདས་ཀྱི་བཀའ་ལ་ཡ་སྒྲ་ཇི་བཞིན་པ་ཁས་བླང་དུ་རུང་བའི་ཨེ་ནི་རིགས་གཅིག་དང་སྒྲ་ཇི་བཞིན་དུ་ཁས་བླང་དུ་མི་རུང་བའི་རིགས་གཅིག་གཉིས་ཕྱེ་གི་འདུག་བ། དྲང་ངེས་གཉིས་ཕྱེ་གི་འདུག་བ། འདི་དྲང་དོན་གྱི་མདོ་རེད། འདི་ངེས་དོན་གྱི་མདོ་རེད། ཡང་ན་བརྗོད་བྱ་དོན་དུ་འདུས་པ་དངོས་བསྟན་བསྟན་བྱ་གཙོ་བོ་བཞིན་དུ་བསྟན་བཞག་པ་འདི་ངེས་དོན་གྱི་མདོ། ཨེ་ནི་ཀུན་རྫོབ་ཀྱི་རྣམ་གཞག་སྟོན་པའི་མདོ་དེ་དྲང་དོན་གྱི་མདོ་ཟེར་ནས། བརྗོད་བྱ་ལ་དྲང་ངེས་གཉིས་བཞག་ནས་དེ་དང་འབྲེལ་ནས་དྲང་དོན་བཞག་ཡ་གཅིག་དྲང་ངེས་བཞག་ཡ་གཅིག་ཡང་སྒྲ་ཇི་བཞིན་པ་ཁས་བླང་དུ་རུང་དུ་མི་རུང་བའི་ཐོག་ནས་དྲང་ངེས་བཞག་ཡ་གཅིག་གཉིས་བཞག་འདུག་ག་བྱས་ཙང་བ་དེ་འདྲ་ཡིན་དུས། བཅོམ་ལྡན་འདས་ཁོ་རང་གིས་ཨེ་ནི། ཕྱོགས་གཅིག་ནས་བསམ་བློ་བཏང་ན་ད། བཅོམ་ལྡན་འདས་ཀྱིས་གདུལ་བྱ་ཨེ་ནི་དེ་ཡུལ་འདྲ་མི་འདྲ་ལ་གདུལ་བྱ་ཨེ་ནི་འདྲ་མི་འདྲ་བོད་ཀྱི་མཇལ་བའི་ཁ་ཐུག་ལ་ཡ་ཨེ་ནི་ངས་ཨེ་ནི་གདུལ་བྱ་སོ་སོའི་ཁམས་དང་མོས་པ་དང་འཚམ་པ་བྱས་ནས་ངས་གསུངས་བཞིན་ཡོད། དེ་འདྲ་ཡིན་དུས་ཁྱེད་རང་ཚོ་ངས་གསུངས་པ་རེད་ཟེར་ནས་ཨེ་ནི་དད་པ་བྱས་ནས་ཡིད་ཆེས་ཕྱིན་པ་ཡིན་ན་ཁྱེད་རང་ཚོ་མགོ་འབུལ་དགོས་ད། ས་དེ་འདྲ་ཡིན་དུས་ངས་གསུངས་བཞག་པའི་ཨེ་ནི་གསུང་ལ་ཡ་ཁྱེད་རང་ཚོ་རང་གིས་བརྟག་དཔྱད་བྱས་ནས་རྒྱུ་མཚན་ལྡན་པ་དེ་ག་རེ་རེད་འདུག་ག་རྒྱུ་མཚན་མི་ལྡན་པ་རིགས་པའི་གནོད་པ་ཡོད་བསྡད་པ་ག་རེ་འདུག་ག་དབྱེ་འབྱེད་བཏང་ནས་ཨེ་ནི་རིགས་པ་དང་ལྡན་པ་རྒྱུ་མཚན་དང་ལྡན་པ་འདི་ཁས་བླངས། རིགས་པའི་གནོད་པ་ཡོད་ན་འདི་ཁས་མ་བླངས། བཅོམ་ལྡན་འདས་ཀྱིས་གསུངས་འདུག་ག་ས་དེ་འདྲ་ཡིན་དུས་ངས་འདི་ཟེར་གྱི་ཡོད། བཅོམ་ལྡན་འདས་གསུང་སྟངས་འདིའི་ཐོག་ནས་བཤད་པ་ཡིན་ན་བཅོམ་ལྡན་འདས་ཨེ་ནི་ལྟ་གྲུབ་སྨྲ་བ་ཙམ་དུ་མ་ཟད་པའི་ཚན་རིག་པ་རེད་ཤག་དངོས་ཡོད་གནས་ཚུལ་འདི་རིགས་པས་བརྟག་དཔྱད་བྱས་ནས་གཙོ་བོ་འདི་གསུང་གི་འདུག་ག་ས་དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱི་བཀའ་ཨེ་ནི་འོ་ད་བར་འདུག་དྲང་ངེས་ཕྱེ་ནས་སྒྲ་ཇི་བཞིན་པ་ཁས་བླང་རུང་དུ་མི་རུང་ཕྱེ་ནས་བརྟག་དཔྱད་བྱེད་ཅེས་གསུངས་པ་ཡིན་དུས་ཨེ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་གི་དེ་གི་ཨེ་ནི་ཞིབ་ཚགས་པོའི་ཐོག་ལ་ཡ་ད་དབྱེ་འབྱེད་བཏང་བ་རེད། བཅོམ་ལྡན་འདས་ཀྱི་བཀའ་ད་བཀའ་གང་དང་གང་ཨེ་ནི་སྒྲ་ཇི་བཞིན་པར་ཁས་བླངས་ན་རིགས་པའི་གནོད་པ་འདི་འདྲ་འདི་བྱས་པ་ཞིག་འདུག་རེད་དང་། ད་བཀའ་འདི་དང་འདི་ལ་ཇི་ཙམ་དཔྱད་ན་ཡང་རིགས་པའི་གནོད་པ་མི་འདུག་ཟེར་ནས་ད་གསུངས་བཞག་ཅིག་ད་མགོན་པོ་ཀླུ་སྒྲུབ་འདི་བསྟན་པ་འདི་ལ་སྟོན་པ་གཉིས་པ་ལྟ་བུར་གྲགས་པ་གསུང་གི་ཡོད་རེད་ལ་ཕལ་ཆེར་རེད་ཤག་ངས་སྔོན་མ་ལོ་གཅིག་བཞིན་པའི་གི་འདི་ལས་ང་ཚོ་མཁས་དབང་དེ་འདྲ་དགའ་རོགས་ཅིག་ཚོགས་བྱས། ཨེ་ནི་ཐེག་པ་ཆེན་པོ་སངས་རྒྱས་བཀའ་ཡིན་དང་མིན་ཟེར་ཅིག་དེ་འདྲའི་སྐད་ཆ་བྱུང་བ་རེད། དེ་དུས་ངས་དེ་ལབ་རྒྱུ་བྱུང་། མགོན་པོ་ཀླུ་སྒྲུབ་མི་རྒྱ་གར་རེད། མི་རྒྱ་གར་ལོ་རྒྱུས་ནུབ་ཕྱོགས་ཀྱི་མཁས་པ་དེ་ཚོ་དང་བསྡུར་བ་ཡིན་ན་མགོན་པོ་ཀླུ་སྒྲུབ་རྒྱ་གར་རང་ཡིན་པ་ཡིན་དུས་ཙང་ནས་རྒྱ་གར་ལོ་རྒྱུས་མགོན་པོ་ཀླུ་སྒྲུབ་རྒྱུས་ཆེ་གི་རེད། དེ་ནས་ཨེ་ནི་མགོན་པོ་ཀླུ་སྒྲུབ་བྱུང་ཡག་གི་དུས་ཚོད་དེ་དེ་རིང་ཁ་སང་ཅིག་ལོ་2000་ཕྱིན་པའི་རྗེས་ཀྱི་མཁས་དབང་ཚོ་དང་། བཅོམ་ལྡན་འདས་དགོངས་པ་མྱ་ངན་ལས་འདས་ནས་ལོ་བརྒྱ་ཕྲག་ཁ་ཤས་ཕྱིན་པའི་རྗེས་ཀྱི་ད་མི་དེ་དུས་ཚོད་ཆ་ནས་བཅོམ་ལྡན་འདས་ད་ཐག་ཉེ་ཆགས་བསྡད་ཡོད་རེད། ཨེ་ནི་མགོན་པོ་ཀླུ་སྒྲུབ་རྦད་རིགས་པས་དཔྱད་པ་བྱེད་མཁན་ཞིག་རེད་འདུག་ག། བཅོམ་ལྡན་འདས་རང་གི་བཀའ་ལ་ཡིན་ནའི་རིགས་པས་དཔྱད་པ་བྱེད་ཀྱི་འདུག་ག། དེ་འདྲ་ཡིན་དུས་ཨེ་ནི་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་ཡིན་དང་མིན་དེ་ཀླུ་སྒྲུབ་ཀྱིས་དཔྱད་པ་ཏན་ཏན་གནང་ཡོད་རེད། དེ་འདྲ་ཡིན་དུས་ད་ཀླུ་སྒྲུབ་ཀྱིས་ཨེ་ནི་ལེགས་སྦྱར་གྱི་ཆོས་བརྒྱུད་འདི་ཡི་དེ་ཨེ་ནི་ཤེར་ཕྱིན་གྱི་མདོ་གཙོ་བོར་གྱུར་པའི་གཞུང་འདི་ཡི་དེ་ཚད་མ་ལ་བརྩིས་ནས་ཨེ་ནི་དེའི་དགོངས་པ་བཀྲལ་ནས་ཡོང་གི་ཡོད་པ་ཡིན་དུས་ང་ཀླུ་སྒྲུབ་ཀྱི་རྗེས་སུ་འབྲང་གི་ཡིན། འོ་དུས་དེ་འདྲ་བཤད་རྒྱུ་བྱུང་། རྩེད་མོ་དང་སྦྲགས་བྱས་དེ་འདྲ་བཤད་ཡིན། ས་དེ་འདྲ་རེད་ཤག་ས་དེ་འདྲ་ཡིན་དུས་ཀླུ་སྒྲུབ་རང་གིས་ད་བཅོམ་ལྡན་འདས་ཀྱི་བཀའ་རིགས་འགའ་ཤས་ལ་དགག་པ་སྐྱོན་གྱི་འདུག་བ། འོ་དེ་འདྲ་རེད། དེ་ཙང་ད་ཁྱད་ཀྱི་མི་འདུག་འོ་འདུག་སེ་རེད། ད་འོ་དེ་མ་ཞུ་དོན་དག་སྙིང་པོར་ད་དེ་གང་ལྟར་བཅོམ་ལྡན་འདས་ཀྱི་གསུང་འདི་ཡི་དེ་རིགས་པས་དཔྱད་པ་བྱས་ནས་བསམ་བློ་བཏང་ཡོད་བསྡད་པ་ཅིག་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ རིགས་པས་དཔྱད་པ་བྱས་པའི་འབྲས་བུ་དེ་སེམས་རྒྱུད་དུལ་རུ་འགྲོ་ཡ་ཅིག་ཆགས་སྡང་གི་བློ་སྐྱེ་ཡོང་དུས་ཙ་ནས་ཞེ་པོ་ཅིག་གི་དཔེ་སོ་སོ་རང་དབང་མེད་པར་ཆགས་བསྡད་ཡ་དེ་མ་ཡོང་ཅིག་ཆགས་སྡང་དེ་ཤུགས་ཆུང་རུ་འགྲོ་བསྡད་ཡ་ཅིག་ཏན་ཏན་ཁྱད་པར་འདུག་དེའི་ཐོག་ལ་ཨེ་ནི་བྱང་ཆུབ་ཀྱི་སེམས་ཟེར་བསྡད་ཡ་དེ་ཧ་ལས་པར་ད་བྱང་ཆུབ་ཀྱི་སེམས་ཟེར་བསྡད་ཡ་དེ་གིས་ང་རང་ཚོ་ཆགས་སྡང་སྐྱེ་ཡ་དེ་རང་གཅེས་འཛིན་གྱིས་བྱས་ཡོང་གི་འདུག་བ། ང་ཟེར་རྩ་ཆེན་པོ་ཞེ་པོ་ཅིག་བརྩིས། ཨེ་ནི་དེ་འདྲའི་གི་ང་ཟེར་ནས་རྩ་ཆེན་པོ་བརྩིས་བསྡད་ཡ་དེ་ལ་ཏོག་ཙམ་མི་མཐུན་པའི་ཕྱོགས་ཡོང་དུས་ཙ་ནས་ཨེ་ནི་སྡང་བ་སྐྱེ། མཐུན་པའི་ཕྱོགས་ཡོང་དུས་ཙ་ནས་ཆགས་པ་སྐྱེ། འདུག་ཟེར་ནས་ཆགས་སྡང་གི་བློ་དེ་རང་གཅེས་འཛིན་དང་འབྲེལ་བ་ཤུགས་ཆེན་པོ་ཞེ་དྲག་འདུག་བ། ད་དེ་འདྲ་ཡིན་དུས་རང་གཅེས་འཛིན་གྱི་གཉེན་པོ་དེ་བྱང་ཆུབ་སེམས་དེ་རེད། གཞན་གཅེས་འཛིན་གྱི་བློ་དེ་གིས་རང་གཅེས་འཛིན་དེ་ཤུགས་ཆུང་རུ་ཅིག་བཏང་། དེ་ནས་ཆགས་སྡང་གི་བློ་གང་ཡིན་ནའི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཤུགས་ཆུང་བཏང་སྟེ་བདག་མེད་པའི་ལྟ་བ་དེ་བྱས། དེ་གཉིས་པོ་དེ་ཚུར་འདྲེས་ཡོང་དུས་སེམས་ཞི་དུལ་ཡོང་ཡག་ལ་ཏན་ཏན་ཕན་ཐོགས་ཡོད་པའི་བཟོ་ཞིག་འདུག་བྱས་ཙང་ཀ་ད་བྱང་ཆུབ་ཀྱི་སེམས་ཟེར་ལབ་པ་ཡིན་ན་ད་ལྟ་ཤེས་རབ་ཀྱི་བྱང་ཆུབ་ལ་དམིགས་སུ་བྱས་ནས་ཕལ་ཆེར་ད་ནང་པ་དང་འབྲེལ་བ་ཡོད་པའི་བཟོ་ཞིག་རེད། གཞན་དེ་མིན་གྱི་བྱམས་པ་དང་སྙིང་རྗེ་ཟེར་ནས་སེམས་པ་བཟང་པོ་བྱེད་དགོས་རེད་ཟེར་ཏེ་འཛམ་བུ་གླིང་སྤྱི་ལ་ཡང་འགྲོ་ཐུབ་ཡག་ཅིག་རེད་འདུག་ག་རེད་ད། སྙིང་རྗེས་སེམས་ཅན་ལ་དམིགས། ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་ཟེར་ཡག་གི་ཤེས་རབ་དེ་ཕར་བཞག་ད་སྙིང་རྗེས་སེམས་ཅན་ལ་དམིགས་ཟེར་ཡག་གི་སྙིང་རྗེ་དེ་ཆོས་ལུགས་ཚང་མས་གསུང་གི་ཡོད་རེད་ལ། མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེ་ལྡན་པ་བྱམས་བརྩེ་རང་བཞིན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཚན་རིག་པ་དེ་འདྲ་གིས་བཤད་ཀྱི་འདུག་སེམས་ཡང་ཡང་ཁོང་ཁྲོ་ཟ། ཨ་ནི་ཕྲག་དོག་སྐྱེས་བྱས་པ་ཡིན་ན་ང་ཚོའི་གཟུགས་པོའི་ཨི་མུན་སིས་ཊམ་དེ་མེད་པ་ཆགས་འགྲོ་གི་འདུག་ཉུང་རུ་འགྲོ་གི་འདུག་དེ་བཤད་ཀྱི་འདུག་ག་ཅག་སེམས་བཟང་པོ་བྱས་སེམས་ལྷོད་ལྷོད་བྱུང་ན་ཨི་མུན་སིས་ཊམ་དེ་ཉུང་རུ་མ་འགྲོ་ཡག་ལ་ཁྱད་པར་ཤར་འདུག་འདི་ཚན་རིག་པའི་སྐད་ཆ་རེད། ཆོས་ཀྱི་སྐད་ཆ་མ་རེད། ས་དེ་འདྲ་ཡིན་དུས་ད་འདི་མཐུན་རྐྱེན་རེད་པ། ང་རང་ཚང་མ་ལོ་ཅིག་མི་ཚེ་རིང་པོ་ཡོང་ཡག་དང་གཟུགས་པོ་བདེ་ཐང་ཡོང་ཡག་ཚང་མས་བསམ་བློ་གཏོང་དགོས་རེད་པ། ས་དེ་འདྲ་ཡིན་དུས་ཆགས་སྡང་གི་བློ་དེ་གིས་གཟུགས་པོའི་འཕྲོད་བསྟེན་ལ་ཡ་ཞེ་པོ་ཅིག་གནོད་ཀྱི་ཡོད་བསྡད་པ་ཅིག་འདི་གསལ་པོ་རེད་ཤག་བྱས་ཙང་བ་འདི་འདྲ་གི་ཐོག་ནས་བྱས་ནས་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཡ་བྱམས་བརྩེ་སྤེལ་ཐུབ་ཡག་ཅིག་གི་ག་ཟེར་བ་རེད་ཕ་གི་རྒྱུ་མཚན་འདུག་ག་ཆོས་ཁས་བླངས་ནའི་རེད། ཆོས་ཁས་མ་བླངས་ནའི་རེད། གང་ལྟར་གཟུགས་པོ་བདེ་ཐང་དགོས་ཀྱི་ཡོད་རེད། ཚེ་རིང་པོ་དགོས་ཀྱི་ཡོད་རེད། གྲོགས་པོ་གྲོགས་མཆེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བྱམས་བརྩེ་ཡོད་ན་དེ་དེ་ཡོང་གི་རེད་པ། དཔེ་རྟག་པར་བཞིན་པའི་གདོང་ནག་པོ་བསྟན་བྱས། དཔེ་རྒྱག་རེས་ད་རྒྱབ་བསྡད་པ་ཡིན་ན་གྲོགས་པོ་ག་འདྲ་ཟེར་གི་རེད། རེད་པ་ཡ། ཐ་མ་ཤི་བའི་ཉིན་མོ་དེ་དེ་ག་སོར་བོད་ཀྱི་རོགས་པ་ཚང་མ་ལོག་གི་ད་ཡིན་ན་ཁོ་མི་དེ་ཤི་ཤག་སྟབས་ཡག་ཤག་ཟེར་ཟེར་གི་རེད་པ་མི་ཚོས། ད་སེམས་པ་བཟང་པོ་བྱས་ནས་དཔེ་ཚང་མ་ལོག་གྲོགས་པོ་བཟོས་བྱས་བསྡད་པ་ཡིན་ན་ཤི་བའི་ཉིན་མོ་དེ་ཨ་ཁ་ད་ཕངས་ལ་མི་དེ་ཡག་པོ་ཞེ་པོ་ཅིག་ཟེར་ནས་སྨོན་ལམ་གཅིག་ལས་མ་ཞུས་ནས་རྒྱག་མཁན་བྱུང་གི་རེད་པ། བྱས་ཙང་ག་རེ་དགའ་འདུག་ག་ཤི་བའི་ཁ་ཐུག་ལ་ཡ་སྟབས་ཡག་ཟེར་ཞིག་དགོས་ཀྱི་འདུག་ག་ཤི་བའི་ཉིན་མོ་དེ་ཕངས་ང་ད་ཟེར་མཁན་ཞིག་དགའ་འདུག་ག་ཤེས་སོང་ང་། ང་ཚོ་མི་ཚེ་ལ་གཏམ་ཚེ་རིང་ཟེར་ལབ་པ་རེད། དེ་ག་འདྲ་ཡིན་ནི། ཤི་བའི་རྗེས་ལ་ཡིན་ནི་མི་མང་པོས་ཨོ་མི་དེ་ཕངས་སོང་མི་དེ་ཡག་པོ་ཞེ་པོ་ཅིག་ཟེར་བྱུང་ན། སོ་སོའི་མི་རྒྱུད་བུ་རྒྱུད་ཚོའི་སྐྱིད་པོ་ཡོང་གི་རེད་པ། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་སེམས་པ་བཟང་པོ་བྱེད་ཡ་ཟེར་ཡ་དེ་ཆོས་ཡོད་ནའི་རེད། ཆོས་མེད་ནའི་རེད། འོ་ད་གང་ལྟར་མི་ཞིག་ཡིན་ཕྱིན་ཆད་ལ་མིའི་སྤྱི་ཚོགས་ནང་ལ་བསྡད་དགོས་ཡ་ཅིག་དང་སོ་སོ་རང་ཉིད་འཚོ་ཡ་དེ་མིའི་སྤྱི་ཚོགས་ལ་བརྟེན་ནས་འཚོ་དགོས་ཡ་ཅིག་ཡིན་དུས་ཙང་ནས་སེམས་པ་བཟང་པོ་བྱེད་ཡ་ཟེར་དེ་དཔེ་གལ་ཆེན་པོ་རེད་ཤག་ཤེས་སོང་ང་། ད་དེ་ནས་རིམ་པ་གཉིས་པ་དེ། འོ་ད་ངས་ཡང་ད་དེ་རིམ་པ་དང་པོ་དེ་ང་མི་གཅིག་པའི་ངོས་ནས། ང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་ད་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད། ད་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་དང་འཛམ་གླིང་བྱེ་བ་ཕྲག་བརྒྱ་ཟེར་གསུངས་བཞག་པ་དེ་ཚོ་ད་ང་ཚོ་ཐད་ཀར་འབྲེལ་བ་ཟེར་གྱི་མི་འདུག་ག་ད་སྨོན་ལམ་རྒྱབ་བསྡད་ཡ་ཅིག་མ་གཏོགས་ཐད་ཀར་འབྲེལ་བ་ཡོད་བསྡད་པ་དེ་འཛམ་བུ་གླིང་འདི་སྒང་གི་སྲོག་ཆགས་དེ་ཡིན་རེད། དེའི་ནང་ནས་མི་དེ་ཡིན་རེད་པ་ད། བྱས་ཙང་ང་ཚོ་སེམས་ཅན་ཐམས་ཅད་སེམས་ཅན་ཐམས་ཅད་ཟེར་སྨོན་ལམ་རྒྱག་ཡ་དེ་གི་ཁ་ཡོད་ལག་ཡོད་སྒང་ལ་མར་འདུག་བབས་ཡོང་དུས་འཛམ་བུ་གླིང་གི་མི་དུང་ཕྱུར་70་དེ་རེད་ཤག་བྱས་ཙང་ངས་བསམ་བློ་གཏོང་གི་ཡོད་རེད། འཛམ་བུ་གླིང་གི་མི་དུང་ཕྱུར་70་དེ་སེམས་པ་བཟང་པོ་གཅིག་དང་། གཅིག་གིས་གཅིག་ལ་བརྩེ་བ་བྱེད་མཁན་བྱུང་རོགས་བྱས་ན་བསམ་ནས་འོ་ད་འདི་ངས་འབད་རྩོལ་བྱེད་དགོས་རེད། ཆོས་ཡིན་གཅིག་མིན་གཅིག་དགོས་ཡ་ཡོད་མ་རེད། ཆོས་ཡོད་ནའི་རེད་མེད་ནའི་རེད། དེ་རྒྱ་གར་གྱི་ལྟ་གྲུབ་ཡག་པོ་འདུག་ག་སེ་ཁུ་ལར་ཟེར་ཏེ་ དམིགས་བསལ་ཆོས་དང་མ་འབྲེལ་རེད། ཨ་ནི་ཡ་རབས་སྤྱོད་བཟང་བྱེད་ཡ་དེ་ཤེས་ཀྱི་འདུག་ག་ཙང་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་འཛམ་བུ་གླིང་ང་མི་ཞིག་ཡིན་པའི་ངོས་ནས་འཛམ་བུ་གླིང་འདི་སྒང་ལ་བྱམས་བརྩེ་གོང་ནས་གོང་དུ་སྤེལ་ཐུབ་པ་ཅིག་བྱེད་ཡ་དེ་ངས་དམིགས་ཡུལ་གཅིག་བཞག་གི་ཡོད་རེད། དམིགས་ཡུལ་གཅིག་དེ་ང་ཆོས་པ་ཅིག་རེད། ཆོས་ལུགས་ལ་བརྟེན་ནས་སྡིག་པ་བསགས་ཡག་གི་བྱུང་ན་དཔེ་ཐབས་སྐྱོ་བོ་རེད་བ། ཆོས་ལུགས་ལ་བརྟེན་ནས་མི་བསད། གཅིག་གིས་གཅིག་ལ་དཔེ་འཁྲུག་པ་བརྒྱབ་བྱས་ན་དཔེ་རང་སེམས་སྐྱོ་བོ། ད་དེར་ཁ་སང་རྒྱ་གར་ཁྱིམ་མཚེས་ཀྱི་ལུང་པ་ཚོའི་ནང་ལོགས་ལ་ཨ་ནི་ཕ་སི་ཏེ་ཨབ་གྷ་ནི་སི་ཐན། ཨ་ནི་འདི་ནུབ་ངོས་ནས་མར་སི་རི་ཡ་དང་ཨ་ནི་འོ་ད་ལུང་པ་དེའི་ནང་ལོགས་ལ་ཨ་ནི་འབར་མ་ལ་ནང་པ་དང་ཁ་ཆེ་རྙོག་དྲ་འདུག་ག་མི་དགོས་རེད་བ་ད། སྙིང་རྗེ། འབར་མ་ནས་ཐོན་བསྡད་པའི་བཙན་བྱོལ་དེ་ཁ་ཆེ་བཙན་བྱོལ་དེ་སྐྱོ་བོ་ཞེ་པོ་ཅིག་བསྡད་ཀྱི་འདུག་བ། དེ་མིན་འཛམ་གླིང་རྒྱལ་ཚོགས་འབྲེལ་ཡོད་ཚོས་ནི་ཅིག་ལྟ་ག་རུ་བྱེད་ཀྱི་མ་གཏོགས་གཞན་དཔེ་སེམས་སྐྱོ་བོ་རེད་ཤག་ད་དེ་ཨ་ནི་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་མི་གཅིག་གིས་གཅིག་ལ་ཡ་ཕྱོགས་རིས་བྱས། ཨ་ནི་གཞན་དེ་དེ་ཡལ་བར་དོར་བ་ཙམ་དུ་མ་ཟད་པའི་གནོད་པ་བསྐྱལ་ན་དཔེ་མ་སྲིད་པའི་ཐབས་སྐྱོ་བོར་འདུག་ད་དེ་ནུབ་ངོས་ལ་མར་ཆ་བཞག་ན་ཨ་ནི་ཁ་ཆེ་ཡུལ་གྲུ་དེ་དེ་ཨ་ནི་ཨི་ཇིབ་ནང་ཆ་བཞག་ན་ཡེ་ཤུ་དང་ཁ་ཆེ་རྙོག་དྲ། ཨ་ནི་ཁ་ཆེ་ལུང་པ་ཚོ་ནང་ལ་ཨ་ནི་སུ་ནི་དང་ཤི་ཡ་གི་རྙོག་དྲ། ཨ་ནི་ཅིག་ལྟ་གྲུབ་ཀྱི་ཐོག་ནས་རྙོག་དྲ་ཙམ་དུ་མ་ཟད་པའི་ད་ཨ་ནི་དམག་གི་ཐོག་ནས་ད་རྙོག་དྲ་འདུག་དཔེར་ན་སའུ་ཏི་ཨ་རེ་བི་ཡ། ཨ་ནི་ཕ་སི་ཏེ། ཨ་ནི་ཨི་རན། ད་འདི་ཚོ་གྲས་དེ་ཆོས་ལུགས་དེ་འགྲོ་གི་འདུག་ག་དཔེ་ཐབས་སྐྱོ་བོ་རེད། ས་དེ་འདྲ་ཡིན་དུས་ད་ཆོས་ལུགས་མཐུན་སྒྲིལ་ཡག་པོ་ཞིག་བྱུང་ན་རྙོག་དྲ་མང་པོ་ཅིག་ཏན་ཏན་ཉུང་རུ་འགྲོ་ཡ་ཡོང་། ས་དེ་འདྲ་ཡིན་དུས་ཨ་ནི་ཆོས་ལུགས་མཐུན་སྒྲིལ་བྱས་དེ་དཔེ་གལ་ཆེན་པོ་རེད། འོ་ད་ངའི་ངོས་ནས་ཆོས་ལུགས་མཐུན་སྒྲིལ་ཡོང་ཡ་དེ་འབད་རྩོལ་གཅིག་བྱེད་བསྡད་ཀྱི་ཡོད། དེ་བྱེད་ཡག་གི་སྤོབས་པ་ཡོང་ཡག་དེ་རྒྱ་གར་ནང་ལོགས་ལ་ལོ་སྟོང་ཕྲག་གཉིས་ནང་ལ་རིང་ལ་ཡ་ཆོས་ལུགས་མི་འདྲ་མང་པོ་ཞིག་འདུག་ག་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོག་རྒྱ་གར་ནང་ལ་འདུག་ག་སྐབས་རེ་ཕྲན་བུ་ཕྲན་བུ་ཅིག་གི་ད་རྙོག་དྲ་ཡང་འདྲ་ཡོང་གི་རེད་མ་གཏོགས་སྤྱི་ཡོངས་ཀྱི་ཆ་ནས་རྒྱ་གར་ནང་ལ་ཧ་ལས་པ་རེད་ཤག་ཆོས་ལུགས་མཐུན་སྒྲིལ་དེ་ཞེ་པོ་ཅིག་ཡག་པོ་རེད། ས་དེ་འདྲ་ཡིན་དུས་ཙང་ནས་རྒྱ་གར་ནང་ལ་ཆོས་ལུགས་མཐུན་སྒྲིལ་ལོ་སྟོང་ཕྲག་གཉིས་ཙམ་ནང་ལ་དེ་འདྲ་ཅིག་ཡོད་པ་ཡིན་དུས་ཙང་ནས་ཁོ་ཆོས་ལུགས་མཐུན་སྒྲིལ་ཡོང་སྲིད་པ་ཞིག་རེད་འདུག་ག་བྱས་ཙང་ག་ཚོད་ཐུབ་ཐུབ་ཀྱི་ད་ཆོས་ལུགས་མཐུན་སྒྲིལ་ཡོང་ཡག་གི་འབད་རྩོལ་ཅིག་བྱེད་བསྡད་ཀྱི་ཡོད། དེ་ནས་ངའི་ལས་འགན་གསུམ་པ་དེ་ནི་ང་བོད་པ་རེད། ཨ་ནི་བོད་པ་ཚོས་བོད་རྒྱ་ཆེ་མི་མང་དེ་གིས་དེ་ང་ལ་ཡ་རེ་བ་བརྒྱབ་བསྡད་ཀྱི་ཡོད་རེད། བློས་འགེལ་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ངས་བོད་ཀྱི་དོན་དག་ལ་ཡང་ང་འགན་ཡོད་རེད། ཨ་ནི་ཆབ་སྲིད་ཀྱི་གནས་ཚུལ་དེ་ཨ་ནི་2011་མ་རེད། 2001་ནས་ངས་ཆབ་སྲིད་ཀྱི་ལས་ཀ་བཞག་པ་རེད། ས་དེ་འདྲ་ཡིན་དུས་ང་ཚོ་དེ་བཙན་བྱོལ་ལ་ཡོད་བསྡད་པའི་བོད་མི་ཉུང་ཤས་དེའི་ནང་ལོགས་ལ་ཆབ་སྲིད་ཀྱི་སྐོར་ལ་འོས་བསྡུ་བྱས་བྱས་པའི་ད་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་ཨ་ནི་འགན་འཁྱེར་གྱི་ཡོད་རེད། ང་ཆབ་སྲིད་ཀྱི་ལས་ཀ་བཞག་ཚར་རེད། རྒྱལ་བ་ལྔ་པའི་སྐབས་ནས་ཨ་ནི་ཏཱ་ལའི་བླ་མའི་ཨིན་སི་ཊི་ཊུ་ཤན་འདི་ཨ་ནི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཟེར་ཞིག་ཆགས་པ་རེད། དེ་དུས་ཚོད་ཡོལ་རེད། ས་དེ་འདྲ་ཡིན་དུས་ངས་ཆབ་སྲིད་ཀྱི་ལས་ཀ་དེ་བཞག་པ་ཡིན། ད་ང་ཆོས་ཕྱོགས་ཀྱི་ལས་འགན་དང་ཨ་ནི་དེང་སང་བོད་ནང་གི་ཁོར་ཡུག་སྲུང་སྐྱོབ་བྱེད་ཡ་དེ་གལ་ཆེན་པོ་འདུག་ཟེར་ནས། དེ་ང་རྒྱ་གར་ངོ་ཤེས་པ་དེ་འདྲ་ཁ་ཤས་ཀྱིས་ཟེར་གྱི་འདུག་བོད་ས་ཆ་མཐོ་པོ་རེད། ས་ཆ་སྐམ་པོ་རེད། དེ་འདྲ་ཡིན་དུས་ཁོར་ཡུག་གི་སྐྱོན་ཆ་རུ་གཅིག་བྱུང་བ་ཡིན་ན་དེ་རང་བཞིན་གྱི་ཡར་གསོ་ཡ་དེ་དུས་ཚོད་འགོར་ཡོད་རེད། ས་ཆ་དམའ་ས་དང་བཞའ་རློན་ཆེན་པོ་ཡོད་སའི་ས་ཆ་ལ་ཡིན་ན། དེ་ཁོར་ཡུག་གནས་སྟངས་ཡར་གསོ་ཡ་དེ་ལས་སླ་ཡོད་རེད་དེ་ཟེར་གྱི་འདུག་བ། ས་དེ་འདྲ་ཡིན་དུས་བོད་ས་མཐོ་རེད། ཨ་ནི་རླུང་སྐམ་པོ་རེད། དེ་འདྲ་ཡིན་དུས་ཙང་ནས་ཁོར་ཡུག་སྲུང་སྐྱོབ་བྱ་ཡ་དེ་གལ་ཆེན་པོ་འདུག་ཟེར་ནས་འདི་ངས་དོ་སྣང་བྱེད་བསྡད་ཀྱི་ཡོད། གཙོ་བོ་གཙོ་བོ་བོད་ཀྱི་ཆོས་དང་རིག་གཞུང་འདི་ད་ངས་འདི་ཁྱེད་རང་ཚོ་ལ་ཅིག་ད་ཅིག་ག་རེ་ཅིག་ ཁ་བདེ་བའི་བཟོ་ཁ་བདེ་བོ་ཅིག་གིས་ཅིག་ཞུ་བཤད་ཀྱི་ཡོད་དེ། དེ་གཙོ་བོ་བོད་ལ་ཡ་ང་ཆུང་ཆུང་སྒང་ནས་དེ་སློབ་སྦྱོང་བྱས་ནས་ཡོང་བ་རེད་པ་ད། ཨ་ནི་བོད་ཀྱི་ཆོས་བརྒྱུད་དེ་ནཱ་ལེནྡྲ་ནས་ཡོང་བསྡད་པའི་ཆོས་བརྒྱུད་དྲི་མ་མེད་པ་ད་གིན་ངས་ཞུས་པ་ནང་བཞིན་རེད། དེ་འདྲ་རེད་འདུག་ག། ཨ་ནི་བོད་ལ་ང་ཚོ་ནཱ་ལེནྡྲའི་ཆོས་བརྒྱུད་སློབ་སྦྱོང་བྱེད་ཡ་དེ་གཙོ་བོ་ཚད་མ་རིག་པ་དེ་འདྲའི་སློབ་སྦྱོང་བྱེད་ཀྱི་འདུག་ག། ཚད་མ་རིག་པ་དེ་འདྲའི་སློབ་སྦྱོང་བྱེད་དུས་ཙ་ནས་དྲི་བ་ག་རེ་བྱུང་བ་ཡིན་ནའི་ཅིག་གི་གནས་ཚུལ་གསར་པ་རུ་ག་རེ་བྱུང་བ་ཡིན་ནའི་འོ་དེ་རེད་ཟེར་ནས་མི་ལབ་པ། ག་རེ་ཡིན་ན་ག་རེ་ཡིན་ན་ཟེར་ནས་ལམ་སང་དྲི་བ་དྲི་ཡ་ཅིག་དེ་ཚད་མ་རིག་པ་སྦྱང་བཞག་མཁན་དེ་ཡོང་གི་ཡོད་རེད། རེད་པ། བྱས་ཙང་ཨེ་ནི། བཅོམ་ལྡན་འདས་ཀྱི་བཀའ་ཅིག་ནས་ག་རེ་ཡིན་ན་ཟེར་ནས་ལམ་སང་དྲི་བ་སླེབས་ཀྱི་འདུག་ཨེ་ནི། ཤེས་རབ་ཆེ་བ། ཤེས་རབ་ཟབ་པ། ཤེས་རབ་གསལ་བ། ཤེས་རབ་མྱུར་བ། ཤེས་རབ་ཟབ་པ། འོ་ད་ཆེ་གསལ་མྱུར་ཟབ་ཀྱི་ཤེས་རབ་བཞིའི་བྱེད་ལས་མི་འདྲ་འདུག་ག། བྱེད་ལས་མི་འདྲ་འདུག་ག། ད་ཤེས་རབ་ཟབ་པ་ཟེར་ཡ་དེ་གི་དེ་ཡིན་ན་དེ་ཡིན་དགོས་ཀྱི་རེད། དེ་ཡིན་ན་དེ་ཡིན་དགོས་ཀྱི་ཟེར་འདུག་ཅིག་གི་རྒྱུ་མ་ཕུ་འདེད་བྱས་ནས་འདུག་ཟེར་བའི་རིགས་འགྲེ་བཏང་ནས་དཔྱད་པ་བྱེད་ཡ་དེ་ཞེ་པོ་ཞིག་འདུག་ག། བཟོ་ལྟ་དེ་ཕན་ཐོགས་ཞེ་པོ་ཞིག་འདུག། ཆུང་ཆུང་སྒང་ལ་ངས་འདི་བསྡུས་གྲྭ་བསླབ་ཡ་ད་ཨེ་ནི་མངོན་རྟོགས་རྒྱན་དང་དབུ་མ་འཇུག་པ་ཟིན་བྱས་པའི་ཁ་ཐུག་ལ་ང་དོ་སྣང་ཁྱོན་ནས་ཡོད་མ་རེད། ཁྲལ་གྱི་བཟོ་ཞིག་མ་གཏོགས་ག་གེ་མེད། འདི་ནས་ག་ལེ་ག་ལེ་འདི་ནས་ཚུར་ལོ་ཡར་རིམ་པས་རིམ་པས་ཀྱི་ལོ་ཡར་ལོན། ཨེ་ནི་ཁོ་སྤྱི་ཚོགས་ཀྱི་གནས་སྟངས་ཀྱི་ཐོག་ནས་དཀའ་ངལ་མང་པོ་ཞིག་ཚུར་འཕྲད་ཡོང་དུས་ཨེ་ནི་འོ་ད་ནང་པའི་གཞུང་ཆུང་ཆུང་སྒང་ནས་སློབ་སྦྱོང་བྱེད་བཞིན་པ་འདི་དངོས་གནས་དྲང་གནས་སེམས་ལ་ཕ་གིའི་དཀའ་ངལ་འཕྲད་པའི་ཁ་ཐུག་ལ་གདོང་ལེན་བྱེད་ཡ་ཞེ་པོ་ཅིག་ཕན་ཐོགས་འདུག་ཅེས་སོང་། འོ་དེ་འདྲ་རེད། བྱས་ཙང་དེ་འདྲ་ཡིན་དུས་བོད་ཀྱི་ཆོས་དང་རིག་གཞུང་འདི་བོད་མི་གཅིག་པོ་གལ་ཆེ་མ་རེད། ང་ཚོ་ཨེ་ཤེ་ཡ་ཁྱོན་ཡོངས་ལ་ད་ནང་པའི་ལུང་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སངས་རྒྱས་པའི་ཨ་ནི་ཟབ་པ་དང་རྒྱ་ཆེ་བའི་ཆོས་གཏིང་ཟབ་པོ་ཅིག་ད་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་དང་དཔེ་ཆ་ཡོད་བསྡད་པ་དེ་ཕལ་ཆེར་བོད་ལ་ཡོད་བསྡད་པའི་ཆོས་དེ་ཕལ་ཆེར་རེད་ཤག་ས་དེ་འདྲ་ཡིན་དུས་ད་གང་ལྟར་བོད་ཀྱི་ཆོས་དང་རིག་གཞུང་འདི་འཛམ་བུ་གླིང་སྤྱིའི་སྤྱི་ནོར་བཟོ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་བོད་ཀྱི་རིག་གཞུང་འདི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡ་འདི་ང་རྒྱལ་བ་རིན་པོ་ཆེ་ཡིན་པའི་སྐད་ཆ་མ་རེད། མི་གཅིག་ཡིན་པའི་ངོས་ནས། ད་དེ་འཛམ་བུ་གླིང་སྤྱི་ལ་ཕན་ཐོགས་འདུག་ག། ས་དེ་འདྲ་ཡིན་དུས་བོད་ཀྱི་ཆོས་དང་རིག་གཞུང་ཉམས་པ་སོར་ཆུད་མི་ཉམས་གོང་འཕེལ། དེ་དང་ཆབས་ཅིག་བོད་སྐད་དེ། སེམས་ཁམས་རིག་པ་དང་ལྟ་གྲུབ་ཀྱི་སྐོར་ཞིབ་ཚགས་པོའི་ཐོག་ལ་ཕར་ཕྱིན་པའི་ཁ་ཐུག་ལ་བོད་སྐད་དེ་ཡག་ཤོས་རེད་ཤག་ད་དབྱིན་ཇི་སྐད་ནི་ཡང་ཡོད་མ་རེད། ད་རྒྱ་སྐད་ལས་གང་ལ་གང་འཚམ་ད་ཡོད་རེད། དེ་ཡིན་ནའི་ཕལ་ཆེར་ཚད་མ་རིག་པ་དེ་ཚོའི་ཐོག་ལ་རྒྱ་ཡིག་ནང་ལ་ཤུགས་ཆེན་པོ་མི་འདུག་ག། ས་དེ་འདྲ་ཡིན་དུས་བོད་པའི་ཡི་གེ་འདི་སྐད་ཡིག་འདི་ཅིག་སེམས་ཁམས་རིག་པ་ཕྲ་ཞིང་ཕྲ་བ་དང་ཚད་མ་རིག་པ་ཕྲ་ཞིང་ཕྲ་བའི་སྐོར་ལ་ཨེ་ནི་ལྟ་གྲུབ་སྐོར་ལ་ཕྲ་ཞིང་ཕྲ་བ་བཤད་ཡོང་དུས་ཕལ་ཆེར་བོད་པའི་སྐད་ཡིག་འདི་ཡག་ཤོས་ཅིག་རེད་ཤག་ས་དེ་འདྲ་ཡིན་དུས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་ཅིག་སྲུང་སྐྱོབ་བྱེད་ཡ་དེ་བོད་པ་གཅིག་པོ་སྐད་ཆ་མ་རེད། ནང་པ་སྤྱི་ལ་ཕན་ཐོགས་བྱེད་ཐུབ་ཡ་ཅིག་དང་ད་དུང་ཆེ་ས་ནས་བཤད་པ་ཡིན་ན་འཛམ་བུ་གླིང་སྤྱི་ལ་ཡ། ཨ་ནི་སེམས་ཁམས་རིག་པ་དང་འབྲེལ་བའི་སེམས་རྒྱུད་ཞི་ཞིང་དུལ་བ་ཡོང་ཡ་ལ་ཡང་ཏན་ཏན་ཕན་ཐོགས་ཡོད་བསྡད་པའི་བཟོ་ཞིག་འདུག་ང་ཚོ་ཆོས་རྒྱལ་ཚོའི་སྐབས་ནས་ཨ་ནི་ལེགས་སྦྱར་ནང་ལ་ཡོད་བསྡད་པའི་གཞུང་མང་པོ་ཞིག་བོད་ཡིག་ནང་ཚུར་བསྒྱུར་བྱས། ང་ཚོ་བཀའ་འགྱུར་བསྟན་འགྱུར་པོ་ཏི་300ལྷག་ཙམ་ཞིག་འདུག་ག། འོ་ད་དེ་ཡི་དེ་ཅིག་སེམས་ཁམས་རིག་པ། ཨ་ནི་ཚད་མ་རིག་པ། དེ་ཚོའི་གཞུང་དེ་ཤུགས་ཆེན་པོ་ཡོད་རེད། ས་དེ་འདྲ་ཡིན་དུས་འོ་དེ་བོད་པའི་སྐད་ཡིག་དེ་ཡི་དེ་ཕལ་ཆེར་གལ་ཆེན་པོ་ཆགས་བསྡད་ཤག་འོ་ད་འདི་ངས་ཟེར་ཡ་དེ་ཁྱེད་རང་ཚོ་དེ་ཡི་དེ་ངའི་ཆོས་གྲོགས་རེད། ངའི་གྲོགས་པོ་རེད། ས་དེ་འདྲ་ཡིན་དུས་གྲོགས་པོས་ཅིག་དེ་འདྲ་ཅིག་གི་སེམས་ཁུར་གནང་བྱས་བསྡད་དུས་ཁྱེད་རང་ཚོས་ངའི་གྲོགས་པོ་ཡིན་དུས་དེ་ཡི་དེ་སེམས་ལ་བཞག་རོགས་གྱིས། ཤེས་སོང་ཨ། འདི་ནས་འདི་འདྲ་ཞིག་ར་ད། 10 དང་ཕྱེད་ཀ། ད་བྱས་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱིས། ཐར་པ་རང་ལ་རག་ལས་ཤེས་པར་གྱིས། བཅོམ་ལྡན་འདས་ཁོ་རང་གི་སྤངས་རྟོགས་ཀྱི་ཡོན་ཏན་མཐར་ཐུག་པ་འདི་ཉམས་མྱོང་གི་ཐོག་ནས་ཁྱེད་རང་ཚོ་ལ་མར་བསྟན་གྱི་ཡོད། ཨེ་ནི་ཁྱེད་རང་ཚོ་ཡར་ཅིག་སེམས་རྒྱུད་དུལ་མ་དུལ་དང་དེ་ནས་ཡར་བྱས་ནས་མཐར་ཐུག་ཐར་པ་ཐོབ་མ་ཐོབ་ཟེར་དེ་ ཨེ་ནི་ཁྱེད་རང་ཚོ་སོ་སོ་ལག་པར་རག་ལས་པ་རེད། བཅོམ་ལྡན་འདས་ཀྱི་བྱིན་རླབས་ནང་ནས་ཡོང་ཐུབ་ཀྱི་མ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་འདི་གསུང་གི་འདུག་བ། ཟེར་དེ་འདྲ་ཡིན་དུས་ཙང་ནས་ཨེ་ནི། དེ་རིང་ཁ་སང་ངས་འདི་ཟེར་གྱི་ཡོད། ནང་པའི་ཆོས་བྱེད་མཁན་ཚོ་ཨེ་ནི། དུས་རབས་21་པའི་ནང་པ་བྱེད་དགོས་རེད། དུས་རབས་21་པ་དེ་ཤེས་ཡོན་གང་ཅིའི་ཐོག་ལ་ཡར་རྒྱས་ཕྱིན། དེ་འདྲ་ཅིག་རེད་པ་ད། བྱས་ཙང་ང་རང་ཚོ་ནང་པ་ཚོ་ཡ། ཨེ་ནི། དད་པ་གཅིག་པོ་བྱས་ནས་སྐྱབས་སུ་མཆི་སྐྱབས་སུ་མཆི་ཟེར་དེ་ཡ་གཅིག་པོ་མ་ཡིན་པ། སློབ་སྦྱོང་བྱས་ནས། སེམས་མ་རུངས་པ་སེམས་མ་དུལ་བ་འདི་འགྱུར་བ་ག་འདྲ་གཏང་དགོས་འདུག་ག་འོ་ད་འདི་གི་འདི་སློབ་སྦྱོང་བྱས་ནས་ད་ཨེ་ནི་ཅིག་སོ་སོ་ཡིན་ནའི་ཅིག་ག་སོ་རུ་ཕ་གི་སངས་རྒྱས་པའི་ཆོས་ཉམས་ལེན་བྱེད་ཡ་དེ་དགོས་པ་འདི་ཡིན། རྒྱུ་མཚན་འདི་ཡིན་བྱས་ནས་བཤད་རྒྱུ་ཡོད་བསྡད་པ་ཅིག་ད་ག་ཚོད་ང་ཚོ་ཕ་མེས་ནས་ནང་པ་ཡིན་ཟེར་གཅིག་པོ་མིན་པ་བྱས། ད་འདི་འདྲ་ཡིན་དུས། མངོན་རྟོགས་རྒྱན་གྱི་འགྲེལ་པ། སློབ་དཔོན་སེང་གེ་བཟང་པོའི་འགྲེལ་པ་ཐོན་སའི་གི་དབུ་དེ། ཨེ་ནི་མཆོད་བརྗོད་མ་གསུངས་པའི་ཁ་ཐུག་ལ་ཡ། དབང་རྟུལ་དད་པའི་རྗེས་འབྲང་དང་དབང་རྣོན་ཤེས་རྗེས་འབྲང་ཟེར་གཉིས་གསུངས་ཡོད་རེད། དབང་རྟུལ་དད་པའི་རྗེས་འབྲང་གིས་ཨེ་ནི་ཡུམ་ཟེར་མཁན་དེ་རྩ་ཆེན་པོ་རེད། ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྩ་ཆེན་པོ་རེད་ཟེར་ལབ་བཤད་དུས་དེ་ཙམ་གྱིས་ཨེ་ནི་གཞུང་ལ་འཇུག་མཁན་འབྱུང་གི་རེད། དེ་དབང་རྟུལ་དད་པའི་རྗེས་འབྲང་ཟེར་དེ་རེད། དེ་བྱེད་རྒྱུ་མ་རེད། དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར། ཨེ་ནི་ཡུམ་ལ་དང་བ་སྐྱེ་སྟངས་དེ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དེ་གནད་འགག་ག་འདྲ་རེད་འདུག་བ། དེ་དགོས་པ་ག་རེ་འདུག་བ། རྒྱུ་མཚན་ག་རེ་འདུག་བ། ཕན་ཐོགས་ག་རེ་འདུག་བ། དེ་ཡི་དུ་བསམ་བློ་དང་དཔྱད་པ་བྱས་ནས་ཨེ་ནི་ཤེས་ནས་དད་པ་ཐོབ་པ་ཅིག་དེ་ལ་ཡང་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་རེད། བྱས་ཙང་ཀ་ང་རང་ཚོས་ད་སངས་རྒྱས་པའི་ཆོས་ཀྱི་དད་པ་དེ་དབང་རྣོན་ཆོས་ཀྱི་རྗེས་འབྲང་གི་རྒྱུ་མཚན་བསམ་བློ་བཏང་ནས་ཤེས་ནས་དད་པ་ཐོབ་པ་ཅིག་བྱུང་ན་དད་པ་དེ་བརྟན་པོ་ཆགས་པ་རེད། ངས་ནམ་རྒྱུན་གྲྭ་ས་དུ་བ་ཤེས་པའི་ཁ་ཐུག་ལ་བཤད་བསྡད་ཀྱི་ཡོད། དབང་རྟུལ་དད་པའི་རྗེས་འབྲང་གིས་དད་པ་བྱས་བསྡད་པ་ཡིན་ན། མི་རབས་གཅིག་ཕྱིན་པའི་གཞུག་གུ་ཨེ་ནི་ག་ལེ་ག་ལེ་ཡལ་འགྲོ་གི་རེད། དབང་རྣོན་ཆོས་ཀྱི་རྗེས་འབྲང་གིས་སློབ་སྦྱོང་བྱས་ནས། རྒྱུ་མཚན་མཐོང་། འགྲེལ་བཤད་ཚན་རིག་དང་མཐུན་པ་ཞིག་འགྲེལ་བཤད་རྒྱག་ཡོད་བསྡད་པ་ཅིག་འདིའི་ཐོག་ནས་འདུག་ཕྱིན་པ་ཡིན་ན་ཕལ་ཆེར་དུས་རབས་22་པ་དང་23་པ་དེ་བར་ལ་ཕལ་ཆེར་དེ་ཆོས་དེ་བསྡད་ཀྱི་རེད་ད། ངས་དེ་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་དུས་རབས་21་པའི་ནང་པ་ཚོས་ཡིན་གཅིག་མིན་གཅིག་སློབ་སྦྱོང་བྱས་ནས་ཤེས་སོང་ང་། སློབ་སྦྱོང་བྱས་ཨེ་ནི་གནད་འགག་དེ་ཤེས་པ་བྱས། གཞིའི་གནས་ཚུལ་ག་འདྲ་ཡིན་པ། གཞིའི་གནས་ཚུལ་དེ་ལ་བརྟེན་ནས་ཨེ་ནི་སོ་སོའི་སེམས་ལ་ཡང་འགྱུར་བ་ག་འདྲ་བཏང་ཐུབ་ཡ་ཡིན་པ། འོ་དེ་ཡི་དེ་ཨེ་ནི་སློབ་སྦྱོང་བྱས་ནས་ཤེས་པ་བྱུང་ན་ཤེས་སོང་ང་། ཨེ་ནི་སྤྱི་ཚོགས་ནང་ལོགས་ལ་ཁྱེད་རང་ཚོ་ད་ནང་པ་ཚོ་ཨེ་ནི་ཁོ་ཚོ་འདི་ནང་པ་རེད། མི་ཞི་ཞིང་དུལ་བ་རུ་ཅིག་ཡག་པོ་འདུག་ག་ཟེར་ཞིག་གོ་ད། ནང་པ་འདི་འདི་སྡུག་རྩུབ་རྩ་ནས་ཡོད་མ་རེད་ཟེར་ད་འདི་ཕྱིར་བྱུང་ན་ཨེ་ནི་ཡག་པོ་ཡོད་མ་རེད། ཤེས་སོང་ང་། ཟེར་འདི་འདྲ་ཡིན་དུས་ནི་ཁྱེད་རང་ཚང་མ་ལ་ད་ངའི་ཆོས་གྲོགས་རེད། བྱས་ཙང་ངས་འདི་འདྲ་བསམ་བློ་གཏོང་གི་ཡོད་རེད། འབད་རྩོལ་འདུག་བྱེད་ཀྱི་ཡོད་རེད། འབད་རྩོལ་བྱེད་པའི་ལག་རྗེས་ལ་ཨེ་ནི་ང་རང་སེམས་སྐྱིད་པ། གྲོགས་པོ་མང་ང་། ཨེ་ནི་ས་ཆ་ག་པར་ཕྱིན་པ་ཡིན་ནའི་སུ་ཐུག་ནའི་འཛུམ་ཤིག་ཤིག་ཤིག་བསྡད་བསྡད་ཀྱི་ཡོད། ཤེས་སོང་ང་། ཨོ། ཁོ་གཞན་ཕྱོགས་པར་ད་ས་བ། ཨེ་ནི། དེ་ང་ཚོ་བྱང་ཆུབ་སེམས་བསམ་བློ་གཏོང་མཁན་དེ་གི་སྤྱོད་འཇུག་ནང་ནས་གསུང་ཡ་དེ་རེད། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་དེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ལབ་དུས། ད་འཛམ་བུ་གླིང་གི་མི་དེ་ལྟ་ཅི་སྨོས། ཅིག་གི་འཛམ་བུ་གླིང་འདི་སྒང་གི་ཅིག་གི་ལྷ་དང་ཀླུ་དང་གནོད་སྦྱིན་དང་རྒྱལ་པོ་དང་ཅིག་གི་འདྲེ་དང་གདོན་དང་ཅིག་ཟེར་ཅིག་ནམ་རྒྱུན་ང་ཚོས་ཞེད་སྣང་རུ་ཅི་ལྟར་དེ་ཡོད་རེད་པ། ད་དེའི་ཚང་མ་ལོ་པའི་གཉེན་གྱི་དྭངས་མ་དེ་ཐམས་ཅད་ལོ་ཨེ་ནི་གནས་སྐབས་དང་མཐར་ཐུག་གི་བདེ་བ་བདེ་བ་ལ་ཡང་འགོད་ཀྱི་ཡིན་བསམ་པ་ཅིག་གི་དེ་ཡང་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་ཁ་ཞེ་གཉིས་མེད་ཀྱི་ཉིན་རེ་བཞིན་དུ་བསམ་བློ་འདི་འདྲ་ཞིག་བཏང་པའི་ཁ་ཐུག་ལ་སྣོད་བཅུད་ཚང་མ་ལོ་གཉེན་ལ་ཤར་ཡོང་གི་འདུག་བ། ས་དེར་སྐྱེས་ས་ངས་དེའི་དབང་འདྲ་བྱེད་པའི་ཁ་ཐུག་ལ་ཡང་མགོ་དེ་བགེགས་གཏོར་བཏང་ནས་བགེགས་སྐྲོད་བྱེད་ཀྱི་མེད། བགེགས་སྐྲོད་བྱས་མི་འདུག་བ། ཤེས་སོང་བ། ཅིག་གི་ཞིང་བཅུ་ཚང་བའི་དགྲ་བགེགས་གདུག་པ་ཅན་རེད་ཟེར་ན་སྙིང་རྗེ་བའི་ཡུལ་རེད། བརྩེ་བའི་ཡུལ་རེད། ཚུར་འདུག་ག་སོགས་རེད། གྲོགས་པོ་ལ་བཀུག་ནས་བཞག་ཡ་རེད་མ་གཏོགས་ཁོ་བསྟན་པའི་དགྲ་རེད། ཁོ་ཞིང་བཅུ་ཚང་བ་རེད་ཟེར་ནས་ཕར་གནོད་པ་ཡག་གེ་གེ་མི་འདུག་བ། ཆོ་གེ་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ དངོས་གནས་དྲང་གནས་ཀྱི་བྱང་ཆུབ་སེམས་ཟེར་དེ་བསམ་བློ་བཏང་ན་སྣང་སྲིད་ཨ་ནི་གཉེན་ལ་ཤར་ཐུབ་ཡ་ཅིག་སྣང་སྲིད་བློ་ལ་བའི་ཡིད་དུ་འོང་ཤར་ཡ་ཅིག་རང་གཅེས་འཛིན་གྱི་གཞན་དབང་ལ་བཏང་ན་སྣང་སྲིད་དགྲ་རུ་ཤར་ཐུབ་ཡ་ཅིག་ས་དེ་འདྲ་ཡིན་དུས། སྐྱེ་བ་ཕྱི་མའི་སྐད་ཆ་གིས་བཤད་དགོས་མ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་སྐད་ཆ་གིས་བཤད་དགོས་མ་རེད། ཚེ་འདི་ག་རང་ལ་ཇི་ཙམ་གྱི་སེམས་བཟང་པོ་ཞིག་བྱུང་བ་ཡིན་ན་སྐྱིད་པ་ཡོང་གི་རེད། ཤེས་སོང་ང་། རང་གཅེས་འཛིན་བསམ་བློ་བཏང་ན་ང་ནི་དོགས་པ་ཟད། རྣམ་རྟོག་ཟད། ག་ས་ག་ལ་ཡ་གཅིག་འདུག་ཨ་ནི་འཁོན་བསྡད་ཡ་སོགས་ཆགས་འགྲོ་གི་རེད། ཨ་ནི་འདི་ག་ཡིན། དེར་ད་ག་རེད་ད། ཡང་སང་ཉིན་ཐུག་དགོས་རེད། ཡ་ཡ། བྱས་ན་ག་རེ་འདུག་བ་ད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས། བསྔོ་བ་གང་ན་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ད་འདི་སངས་རྒྱས་ཀྱི་ཆོས་ངོ་སྤྲོད་ཀྱི་བཟོ་འདྲ་བྱས། ཨ་ནི་སང་ཉིན་གནངས་ཉིན་ཨ་ནི་ད་འདི་ཀླུ་སྒྲུབ་ཀྱི་ད་གཞུང་འདི་མ་ཨ་ནི་རོབ་ཙམ་རོབ་ཙམ་བཤད་ཀྱི་ཡིན་ད། ཨ་ནི་ད་ག་རེ་ཡ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། Now good night. Now time for lunch. Then some rest. Then long hour sleep. Thank you.